Karma. Karma. Yeah, karma. Yes. མིང་ཁུར་དབྱིངས་སོ་སབ་རྒྱུ་ཡོད་ར་ཅ། རེད། དབྱིངས་ཚབ་བྱས་ན་ཡོད་ད། Karma. Is it, tell me, is your first time to hear this name? Yeah. Karma. Kind of like Karma is a bitch, so be careful, right? Yeah. You have to. Why you not change your name like འདི་ལས་རྒྱུ་འབྲས་ཟེར་དངོས་གནས་གལ་ཆེན་པོ་གི་འོར་ད་ལབ་དུས་karma is a bitch ཟེར་མེད་པས། དེ་ཙང་ཨ་ཅག་མིང་ཁུར་karma ཟེར་མེད་པས། ལས་རྒྱུ་འབྲས་ཟེར་བ། མིང་ཁུར་ལས་རྒྱུ་འབྲས་ཟེར་བ་ཟེར། Karma. དངོས་གནས་རེད། རེད་ད། ཚང་མ་གཟབ་གཟབ་བྱེད་ཤོག་ཨ། དངོས་གནས་དབྱིངས་ཚབ་འདུག་ག་རེ་ཟེར་ན། ཕ་ཨིན་ཇིའི་ངའི་ངོས་ནས་བཤད་ནས་ལས་ཀློག་དེབ་འདུག་མེད་པས་karma། ངའི་མིང་བསྟན་སྒྲོན་ལབ་ར། ཨིན་ཇིའི་ངོས་ནས་བཤད་ན་བསྟན་སྒྲོན་སུ་ཚོད་ཀློག་པར་ཤེས་ཀྱི་འདུག་བསྟན་སྒྲོན་སུ་རང་གིས་དུས་རྒྱུན་ལབ་དུས་བསྟན་མིང་ཚང་མ་ལབ་གི་ཡོད། འདི་ཚིག་ཡོད། ངའི་མིང་ཁུར་བསྟན་སྒྲོན་ཟེར་མ་རེད། ངའི་མིང་ཁུར་བསྟན་སྒྲོན་ཟེར་ར། ཨ་ནི་མཚན་དོ་ཟེར་དུས་ཁོང་ཚོས་ཅིག་འདྲ་པོ་ཞེ་དྲག་མེད་པ་ཟེར་འདྲ། ཡིན་ནའི་ཨ་ཅག་རེ་མིང་ཁུར་karma ལབ་དུས་karma ཟེར་འདྲ་པོ་རྒྱག་གི་མི་འདུག་ག་ཨ་ལས་རང་གི་མིང་ཚང་མ་བསྟན་སྒྲོན་རེད་པས། ཨོ་ཨོ། ཨ་ལས་ཨ་ལས་ངས་བསྟན་འཛིན་སྒྲོལ་དཀར་ཟེར་མཁན་རེད་ད། བསྟན་འཛིན་སྒྲོལ་མ་ཟེར་མཁན་རེད། ཨོ་ཨོ། ཨ་ལས་ཨོ་ཁེ། ངའི་མིང་ཆ་ཚང་ཁུར་བསྟན་སྒྲོན་ཟེར་རེད། ཨ་ལས་ཨ་ལས་ཧ་གོ་ཧ་གོ། ཡག་འདུག་ཡག་འདུག་ཡག་འདུག་ཆུ་ཚ་པོ་ཡག་ཅིག་ཡག་འདུག་ཡག་འདུག་ཡག་འདུག་ད། རང་ད་ག་ཡོད། སློབ་གྲྭའི་འོག་ལ་ཧྲང་ཧའེ་ལ་ཡོད་ཙང་། ཨོ་ཁེ་ཨོ་ཁེ། རང་ད་ལྟ་དུ་མདོ་ལས་འདིར་བས། སློབ་གྲྭ་ཆེན་མོ་རེད་པས། རེད། ང་ཞིབ་འཇུག་སློབ་མ་ལོག་བསྡད་ཡོད། ད་ཞིབ་འཇུག་སློབ་མ་ལོ་རིམ་གཉིས་པ་རེད། ཨ་ཆ་ན་ང་གཉིས་གཉིས་འདྲ་འདྲ་རེད་འདུག་རེད་པ་རེད་པ། རེད་རེད་རེད། ཡིན་ནའི་ང་རང་ལས། ཞིབ་འཇུག་སློབ་མ་ལོ་ག་ཚོད་ལོག་རེད། ང་ཚོའི་དེ་ལ་ཡིན་ཡང་ཡིན་ན་ལོ་གཉིས་རེད། དེ་ལས་ཨ་ནི་ཡང་སོ་སོའི་ཁ་ཤས་ཀྱི་དུས་སློབ་སྦྱོང་ག་ཚད་བྱེད་སྙིང་བྲོ་ནས་བྱེད་བསྡད་ཡག་ཞིག་མེད་པས། འོ་དེ་ཁ་ཤས་ཡིན་ན་སློབ་སྦྱོང་དཀྱིལ་ལ་ཡང་དེ་ནང་ལོ་ཆང་སྐྱེ་མཁན་བཟོ་འདྲ་དང་སྤུ་གུ་སྐྱེ་མཁན་བཟོ་འདྲ་དང་ཨ་ནི་ལས་ཀ་ཡོད་ན་ཚོང་ལས་རྒྱབ་ན་ཚོང་ལས་རྒྱབ། ཡང་མེད་ན་ཁང་པ་ཕྱིན་ན་ཁང་པ་ཕྱིན་བྱེད་མཁན་འདྲ་འདུག་ཨ། རེད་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 རེད། ད་དངོས་སུ་སོ་སོ་ག་ཚད་ལོ་གཉིས་འགྲོ་ནས་ལོག་ཡག་ཡོད་རེད། ཁོང་ཚོ་ད་དུང་ཕྱི་རྒྱལ་མི་འདྲ་སྐད་པོ་སྟབས་བདེ་པོ་རྒྱབ་ཅིག་བྱེད་མི་འདུག་ཨ་ཅག་ཁོང་ཚོ་ཕྱི་རྒྱལ་མི་འདི་གས་གཏོང་པོ་གཏོང་ཆུང་སྐད་པོ་བྱེད་ན་བྱེད་འདུག་ཨ། ང་ཚོ་བོད་ལ་ཡང་འདྲ་སྐད་པོ་དང་འདྲ་བྱེད་མཁན་མང་པོ་ཞེ་དྲག་ཡོད་མ་རེད་པ། རེད་རེད་རེད་རེད། ཁོང་ཚོ་དངོས་གནས་སློབ་གྲྭ་གཏད་ཅིག་འགྲོ་མཁན་མ་འདོད་དང་ང་སྐད་པོ་ཅིག་བྱེད་མཁན་ཡིན་འདྲ་ལ་སྐྱིད་མདོག་ཁ་པོ་ཞིག་འདུག་ང་ལས་གཅིག་བྱས་ན་སྐད་པོ་བྱེད་མི་འགྲོ་བསམ་བསམ་ཞིག་འདུག་རེད་རེད། ང་ཚོ་ཡིན་ན་བྱས་ཙང་ཡང་ང་ཚོ་དུས་ཚོད་གཅིག་ལ་ཡང་ལས་ཀ་གཅིག་བྱེད་དགོས་རེད་ཟེར་བསམ་བློ་དེ་རྒྱག་གི་ཡོད་པ། ཡང་ཤུགས་ཆེན་པོ་བྱས་ན་མེད་པས། དོན་དག་ལམ་ཁ་གཅིག་ནང་ན་དཔེ་བསགས་རེད་ཟེར་ཞིག་མེད་པས། ཙང་ཙང་དབང་ཆ་འགན་གཅིག་བྱས་ན་བཟུང་མེད་པས། ཕྱི་རྒྱལ་མི་ཡང་འདྲ་ཞེ་དྲག་མི་འདུག་ཨ། ཧོབ་ཏེ་ག་ལ་སྤུ་གུ་གཅིག་ཉལ་ཟིན་འདྲ་ཞིག་ཡང་ཧོབ་ཏེ་ག་ལ་སློབ་གྲྭར་ཡོང་ཉལ་ཟིན་འདྲ་ཞིག་ཡང་ཧོབ་ཏེ་ག་ཆང་ས་རྒྱག་ག་ཟིན་འདྲ། ཨ་ཅག་སློབ་གྲྭ་སྐྱིད་པོ་ལོས་འདུག་ད། སྐྱིད་པོ་ལོས་ཟེར་ནས་ད་འདི་འདྲ་ཞིག་མ་རེད། ད་ང་གུང་སེང་སྒུག་བསྡད་ཡོད། ཨོ་རེད་རེད། ང་ལས་གུང་སེང་རེད་ད། རང་གུང་སེང་ལ་རང་ཕ་ཡུལ་རང་ག་ནས་རེད། ང་འཕན་པོ་ནས་རེད་ཨ་ཅག་འཕན་པོ། ཨོ། ཡག་པ་ལ་ཨ་ཨོ་ནི་འདྲེ་ནི། དེ་འོ་ཁོ་ར་ཨ་ཅག་ཉི་སྒྲོལ་གྱིས་འཕན་པོའི་སྐད་དང་ཞེ་ན་རྒྱག་གི། ནོ། ཁོས་འཕན་པོའི་སྐད་ཡག་པོ་རྒྱབ་ཤེས་མ་རེད། ཁོས་གཞིས་རྩེ་སྐད་ཡག་པོ་ཞེ་ན་རྒྱབ་རེད། འཕན་པོའི་སྐད་མ་དེ་ཞེ་ན། འདུག་འདུག་འདུག་འཕན་པོའི་སྐད་ཟ་ས་དེ་གཞིས་རྩེ་སྐད་དང་ཡག་པོ་ཞེ་ན་རྒྱག་གཞིས་རྩེ་སྐད་ཞེ་ན་རྒྱབ་རེད་ཨོ། ལྟེ་བ་ཁོ་ར། ཡོང་མྱོང་ཡོད་པས། ཨོ་ཡོང་མྱོང་ཡོད་ཡོད་ཡོད། རྭ་སྒྲེང་དང་མཆོད་མཇལ་འདྲ་འགྲོ་མེད་པས། ཨ་མ་ཨ་དངོས་གནས་ལྡིང་ལྡིང་ལྡིང་ནང་ཕྱིན་ཤག་དངོས་གནས་བློ་ཁོག་ཚང་དེ་ན་ཕྱིན་ཤག་རྭ་སྒྲེང་དང་ཨ་འདྲ་དངོས་གནས་བྱས་ན་འཕན་པོ་ནང་ལོགས་ལ་འགྲོ་མེད། ཨོ་འཕན་པོའི་ནང་ལོགས་ལ་ཡ་མ་རེད། རེད་བ་རེད་བ། མང་པོ་ཞིག་གིས་ག་རེ་འཕན་པོ་ཨ་འདྲ་བྱམས་པ་སྤུན་གསུམ་དང་ཨ་འདྲ་ཤེས་ཡིན་ནའི་རྭ་སྒྲེང་ནང་ལོགས་ཤེས་མི་འདུག་ཨ་ཅག་རེ་ནང་ལོགས། ཨོ་དུ་དོ་དེ་མེད་པས་ཤག་དགོན་པ་ཤག་དགོན་པ་ཞེ་ན་འགྲོ་ང་ཚོ། རེད་རེད་རེད། ང་ཚོ་ད་དུང་འཕན་པོའི་མི་མང་ཆེ་ལོ་གསར་ཚེས་15་ཤག་དགོན་པ་ཞེ་ན་འགྲོ་རེད། རེད་རེད། ཨ་མ། 差距是什么意思ཟེར་ཁོང་ཚོའི་འོག་ལ་ནི། gift ཟེར་མ་ད་gap gap ཟེར་ན་རང་སློབ་གྲྭ་ཐོན་ཚར་ད་ལམ་སང་ལས་ཀ་དང་ལམ་སང་དེ་མ་བྱེད་བྱས་ཉེ་ལས་ངལ་གསོ་ཞིག་རྒྱབ་ལྟ་གི་མེད་པས་འདི་བྱས་ག་རེ་བྱེད་དགོས་འདུག་བསམ་བློ་བཏང་གི་མེད་པས་འོ་འདི། འོ་འདི་ཁོང་ཚོ་ཕྱི་རྒྱལ་གྱི་ལུགས་སྲོལ་འོ་འདི་རྒྱུག་ཡོད་རེད། རེད་རེད། ང་ཚོ་ཡིན་ན་སློབ་གྲྭ་ཐོན་ཚར་ད་ཡིན་གཅིག་མིན་གཅིག་ལམ་སང་ལས་ཀ་འཚོལ་ཡག་ས་འདྲ་དང་ལམ་སང་གཅིག་བྱེད་ས་འདི་མོད་ད་ད། འདེམས་པའི་བྱ་བ་ཚ་པོ་མགྱོགས་བྱས་ཨང་། བྱ་བ་ཚ་པོ་མགྱོགས་བྱས་ཨ་ནི་བྱ་བ་ས་དེ་བྱེད་དུས་དངོས་གནས་བྱས་ནོར་འཁྲུལ་ཤོར་ཡ་བསྡད་ཡོད་རེད། འདུག་འདུག་འདུག་གདམ་ཁ་ནོར་ཡ། དངོས་གནས། བསམ་བློ་ཡག་པོ་ཅིག་མ་བཏང་བྱས། སློབ་གྲྭ་དེ་ཐོན་ཚར་ད་ལམ་སང་ལས་ཀ་བྱེད། ལས་ཀ་ལས་ཞེ་དྲག་ལས་ཧ་ལས་ཞེ་དྲག་མ་གོ་བྱས་འདྲ་བྱས། སྐྱིད་དེ་ནོར་ཡག་དང་འདྲ་བྲེལ་བ་དང་འདྲ་བྱས། Yes. སེམས་ཁྲལ་ལངས་ཕྱིན་མེད་པའི་ལྕགས་ལུད་དང་འདྲ་བྱས། ཨ་ནི་གདམ་ག་དེ་འགྲིག་ཡོད་ན་ནོར་ཡོད་ན་གང་ལྟར་ལམ་ཁ་འདི་ག་ཕྱིན་ཚར་བས་སོ། དེ་ཉལ་ཕྱིན་བྱས་བྱས་རེད། མི་ཚང་མ་འགྲོ་གི་བསམ། ཨ་ནི་ཡང་འདི་འགྲོ་མེད་པས། འདྲ་མང་པོ་ང་ལས་ཨ་ཅག་དང་པོ་སློབ་གྲྭ་ཐོན་ཚར་ད་ལས་ཀ་འགྲོ་བསམ་འདུག་ཨ། ཡིན་ནའི་ལས་འདྲ་ལས་ཀ་འདྲ་ང་རང་སོ་སོ་དགའ་ཞེན་བྱས་པ་དང་འདྲ་ཞེ་དྲག་མི་འདུག་ཨ། ཏག་ཏག་ང་ལས་ཞིབ་འཇུག་སློབ་མ་དེ་ལོན་འདུག་ཨ། ད་ང་ཞིབ་འཇུག་སློབ་མ་ལོ་གཉིས་ལ་ལོ་གསུམ་ཙམ་ཕྱིན། སོ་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 ངོ་ཤེས་པའི་ཟིན་པའི་བྱས། ཨ་ནི་གཞི་ནས་ལས་ཀ་འགྲོ་བསམ་ཤེས་དངོས་གནས། ཨོ་འདི་བསམ་བློ་ཡག་པོ་བྱས་ན་རེད་ད། དངོས་གནས་ཁོ་རང་། ཡག་པོ་རེད། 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 རང་ག་རེ་ཟ། ལོ་ག་ཚོད་རེད་ད་ལྟ། ལོ་24རེད་ཨ་ཅག་ད་ལོ་ཟ་ཆོག་མ་རེད། ད་ལོ། 24། ཆུང་ཙེ་ཆུང་ཆུང་ཙེ་ཆུང་། ཡག་པོ་རེད། ཡག་པོ་རེད། རེད། ད་ལྟ་དངོས་གནས་སློབ་སྦྱོང་ར་བྱས། འདྲ་འདྲ་མེད་པས། སོ་སོའི་ལོ་ལ་སླེབས་རེད་པ། ཆེན་པོ་མགྱོགས་པོ་ཡོད་པའི་སྣང་བ་བྱས། ཨ་ཅག་ལ་ལོ་24དུས་ཆུང་ཆུང་རེད་མཐོང་འདུག་ཨ། ཡིན་ནའི་ང་རང་སོ་སོ་ལོ་24རེད་ལབ་ར་ཡང་ཕ་ཆེན་པོ་མགྱོགས་པོ་ཡོད་པའི་སྣང་བ་ཞིག་ཡོད་མ། ཆེན་པོ་དང་ཆུང་ཆུང་ས་འདི་བསམ་བློ་འཁོར་གང་ཅིག་བཏང་མ། རེད་རེད། ད་ཁ་ཤས་ཀྱི་དུས་གཟུགས་པོས་འདི་བྱེད་མི་འདུག་ག་ཁྱུག་མི་འདུག་ག་འོ་དུས་དུས་ད་འོ་ལོ་རྒས་ཤག་ཨ་བསམ་གི་མེད་པས་གཞི་ནས་བྱས། གཟུགས་པོས་ཅིག་བསམ་བློ་དང་འདི་ག་ཚང་མ། གཟུགས་པོས་ད་བཏང་གི་མེད་པས། ད་རང་དངོས་གནས་འདི་བྱེད་དགོས་འདུག་ཨ། ལོ་རྒས་འདུག་ཨ། ཤིང་ཐག་གི་ས་རེད་རེད་རེད། ཐུག་པ་བསྐོལ་བཞག་ཡོད། ཧོ་ཅི་མེན། ཧོ་ཅི་མེན་མ། ག་རེ་ཟ་ཐང་ཏ་རེན་ཐོན་གུ་ག་རེ་ཟ་ཐོན་གུ་ལ་མེན་ཟེར་རེད། ཐང་ཞིམ་པོ་ཞིམ་པོ། འོ་དེ་འོ་དེ། ཨོ་ཐང་དེ་སོན་ལ་ཀོས་ཟེར་འོ་དེ། རིག་གནས་ཡིན་མགྱོགས་མི་གཉིས་ཟ་ཨ་ཅག་ད་ཡང་ཡིན་ས། ཨ་ཅག་ན་དུ་ཅེ་ན་དུ་ཅེ་ན། གོ་ཨ་གོ་ཨ། ཁྱོད་གཉིས་ནི་དབྱིན་ཇི་རྒྱབ་ད་ས། ད་བོད་སྐད་རྒྱབ་བོད་སྐད་བོད་རིགས་པ་ལ་ནི་བོད་སྐད་རྒྱབ་ད་ད་ག་རོགས། རེད་རེད་རེད། ད་དབྱིན་ཇི་རྒྱབ་མ་ད། ཀ་མ་བོད་རིགས་གཉིས་ཀྱིས་ལ་དབྱིན་ཇི་རྒྱབ་ན་ཀ་ཚབ་རྒྱབ་ཀྱི་འདུག་ནས། ཀུན་བཟང་ནི་འདྲ་རྒྱབ་ཡོད་པ། རེད། ཁོ་རང་གི་རོགས་པ་རེད། རོགས་པ་རེད། ང་རོགས་པ། ང་མོ་རང་མཐོང་རྗེས་ད་རེས་ཐེངས་མ་གསུམ་པ་རེད། ཨོ། ངོ་ཤེས་པས་སོ། རེད་རེད་རེད། མོ་རང་ངའི་རོགས་པའི་རོགས་པ་རེད། Oh, hi. Oh, I'm good. I'm good. I'm doing live streaming. ང་གི་མོ་རང་ཨ་མ་ཤི་བིན་དང་ག་ས་ཅི། མོ་རང་ཨ་མས་མོ་རང་གས་སུ་དུས་མེད་པས་མོ་རང་ནང་ལ་འདི་རེད་ས། ཨ་མས་འདྲ་རྒྱ་མི་མི་འདུག་ཁྲིད་མ་ཡོང་ཟེར་རེད་ས། མོ་རང་གིས། འདྲ་ཟེར་ས། ཨ་ནི་རང་ས་རྒྱ་སྐད་རྒྱབ་ཤེས་ན་ད་ཡག་པོ་འགྱོ་བ་རེད་ས། ང་འདྲ་བསམ་བློ་འཁོར་མེད་ལབ་པ། མོ་རང་ ག་འདྲ་ག་འདྲ་ག་འདྲ་གོ་ནས་ཅི་ལབ་ད། འདྲ་ས། དུས་མོ་རང་གིས་འདྲ་ས། ང་ཚོའི་རྒྱལ་ཁབ་ལ་རྩེད་མོ་རྩེ་ག་ཤོག་ངས་རང་བཞིན་གཅིག་གཉིས་ཙམ་ཞིག་དུ་བ་ག་ས་ས་ཁྲིད་དགོས། ང་མོ་ཊ་ལས་ཡོད། ཨ་ནི་ང་ཚོ་ནང་ལ་བསྡད་དང་ང་ཚོ་ངའི་པ་ཕ་དང་ཨ་མ་open minded དེ་ཚབ་འགྱོ་བ་རེད་ས། ངས་ཨ་ཡོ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 ་ལབ་པས་འདྲ་ས། ཡིན་ནའི་ལས་རང་གིས་ཡིན་གཅིག་མིན་གཅིག་དེ་རྒྱ་མི་ཡིན་ད་Chinese་ལོག་རེད་བ། Chinese་ཡིན་ལབ། ངའི་པ་ཕ་དང་ཨ་མ་Chinese་མེད་མེད་མི་གཞན་པའི་སྐབས་ཅི་ཡོང་མ་རེད་ས། ཨ་ནི་ངས་ཨ་ནི་དེ་བས་ཁོང་ཡིན་བོད་རིགས་མི་རིགས་ལབ་ན་ག་རེ་ཟེར་གི་རེད་པས། འདྲ་མ་ལབ་འདྲ་མ་ལབ། རྒྱ་མི་ཡིན་ལབ་ད་ཨ་རང་ཉེ་རེད་ས། ད་གཡུག་ཤ་གཡུག་ཤ། ད་ནི་ང་ཕ་གིའི་རྒྱལ་ཁབ་དེ་བརླག་ཨ་མ་ནི། ཨ་མ་དང་པ་ཕ་དེ་open minded ག་རེ་open minded། ང་ཚང་ང་འདྲ་ས་open minded ཚབ་འགྱོ་ས། ད་འདི་open minded རེད་པས་བསམ་ཤི་དོན་དོ། ག་ད་མོ་རང་རྒྱ་མོ་མི་འདུག་དེ་མནའ་མ་འདྲ་ལེན་ཡག་ཡོད་མ་རེད་ས། མོ་རང་གིས་སུ། ཁོ་རང་རེད་པས་ཉལ་ཡ་ས་ཆ་ཙམ་ཙི། ཁོ་ཚོ་ཡ་ར་ རྒྱ་མིའི་ནང་ལོགས། ཨོ་རྒྱ་མིའི་ནང་ལོགས་ལ་འདི་ཕྱི་རྒྱལ་མི་ཐེན་ཆིང་ཡ་བྱེད་ན་ཡོད་ད། ཁོ་ར་བས་མ་ཚད་ཁོ་འདི་བྱས་ཤག་ཡང་རྒྱ་མིའི་འདྲ་ད་ཧྲང་ཧའེ་ལ་འདྲ་མེད་པས། ཧྲང་ཧའེ་ལ་འདྲ་ཆུ་དང་འདྲ་ག་རེ་ཟ་ཡང་པོ་ཆུ་དང་སུང་ཅང་ཆུ་དང་འདྲ་ཕར་ཚུར་ཡང་ཕར་ཚུར་འདི་འོར་བ་མཐོང་ཆུང་ཆེ་དང་ཁོ་མེད་པས། ཧྲང་ཧའེ་རྒྱ་མོ་དེ་ར་དང་ཧྲང་ཧའེ་རྒྱ་མོས་ཡང་ཁོ་ཕྱི་རྒྱལ་མི་རིགས་སྡུག་ཅག་རེད་ཤག་ལབ་ཀྱི་ཁོ་གཡུག་ཤག་འོ་འདུག་བྱས་ཤག་གཡུག་མོ་ཕ་ད་པ་མོ་ཕ་ཟེར་ཤག་མེད་པས། འོ་འདྲ་བྱས་ཤག་འོ་རེད། ཨེ་ཙང་། དེ་ཙང་འདི་ངའི་དགའ་རོགས་རེད་པས་ད་འདྲ་སི་ངའི་དགའ་རོགས་ད་མ་རེད། མོ་རང་ད་འདོ་འདྲ་རྒྱ་མི་ད་ཁོ་ཚོ་མ་གཞི་ཁོ་ཚོའི་རྒྱལ་ཁབ་ཟེར་མེད་པས། འདྲ་གཡག་འགྲོ་བུ་མོ་གབ་འདུག་ཅིག་གཡག་ཉུལ། 其实说实话， སྐད་ཆ་དྲང་པོ་བཤད་ན། 其实我觉得是因为白女看不上他们，说实话。 རེད། དོ། དངོས་གནས་རེད། རེད། ཨ་འདྲ་ས་ང་གཡག་འགྲོ་བུ་མོ་ཟེར་སྐབས་འགྲོ་ཡོད་ས། ཡིན་ནའི་ཨ་སར་པའི་ཅང་ཨ་སར་པའི་ཅང་ཟེར་ན་ཨོ། ད་ལྟ་ཁ་ཆེའི་ལུང་པ་རེད་པ། དེ་ལས་ཨོ། 白人 ནང་ལོགས་འགྲོ་གི་རེད་པས། 人种 རང་བྱས་ན་ག་གི་人种 ནང་འགྲོ་གི་རེད། ཀྲུང་དབྱང་ས་དེ་ཡིན་པ་ཡོད་ངས་བྱས་ན། You guys are Oh, yes, Asian, yes. Right? Oh. You are Azerbaijan, you are Asian, right? European Asian. 中亚 ཡིན་འདྲ། 中亚。土耳其是 ཁ་ཆེ་ངོ་ལ་རེད་པ། ཁོང་ཚོ་ཨ་ཟར་བྷའི་ཇན་ལ་དུ་ཟེར་ན་ཀྲུང་དབྱང་རེད་ཤག་མི་ད་དོན་དག་དེ་གའི་ཕྱི་རྒྱལ་དོན་བྱས་ཡིན་ནའི་ལས་ང་ཚོ་གཡག་འགྲོ་མཉམ་དུ་ཡོད་འདྲ་བོ་འདུག་རེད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 ། ངའི་སྣང་བ་ན་དེ་རེད། ཁོང་ཚོ་人种རང་བྱས་ན་ཨོ་ཕ་གི白人人种བྱས་ཨོ་ཡིན་ནའི་ཨོ་ཁོང་ཚོའི་ས་ཆ་地理位置ནས་བྱས་ན་ཨོ་འདིར་བ་གཡག་འགྲོ་ནང་ལོགས་ཡོད་པ། རེད་ཤག་རེད་ཤག་རེད་ཤག་ང་ད་ང་དངོས་གནས་ང་རའི་དེ་པི་རི་ཕེ་རེན་སི་ལབ་དགོས་རེད་པས། ང་འདྲ་ལ་དགའ་ཡོད་ཕ། ད་ག་ད་ཁོང་ཚོའི་རྒྱུད་ལ་དགའ་པོ་ཞེ་དྲག་མེད། ཡིན་གཅིག་མིན་གཅིག་ལབ་ལབ་ད་ལྟོ་དེ་འདི་རེད་པ་མི་རེད་པ། ཡིན་ནའི་ལས་འདྲ་གཅིག་ལབ་ལབ་ན་འོ་不是那种ང་ཁོང་ཚོའི་དོ་རྒྱུད་དགའ་པོ་ཞེ་དྲག་མེད། ག་རེ་ཟེར་ན་ཁོང་ཚོ་ཁ་ཆོས་ཆོས་རེད་པ། ཁ་ཆོས་ཆོས་བྱས་ད་ནོ་ཁོང་ཚོའི་རྒྱལ་ཁབ་ཨ་ཅག་འདྲ་ཞེ་ན་འོ་རེ་སྐད་གྲགས་མ་ཆེ་འོ་ར་བུད་མེད་ཀྱི་འདྲ་ཀྲིན་ཅེ་ལ་རྒྱབ་ཅི་བཏང་མེད་རེད། དབང་དེ། Yes, yes, yes. རེད་རེད་རེད། བུ་ཚོ་དོགས་པ་མེད་པས་ད་ལྟ་ཨོ་དེ་འདྲ་རེད། འདྲ་ལ་ཞེ་ན་བཏང་རེད། བུད་མེད་གཙང་མ་ཡོད་མེད་བསམ་འདྲ་བྱས་ཙང་ང་འདྲ་ལ་དངོས་གནས་ཨར་ཁོར་བསྟན་མི་འདུག་ལ་དགའ་པོ་ལས་མེད། མཚམས་མཚམས་སྐད་ཆ་དེའི་ཐོག་ལ་མེད་འུ་ཐུག་འུ་ཐུག་ཨ་ལེ་གོ་མགྱོགས་པོ་མགྱོགས་པོ། Why? Here boiling his noodle, noodle. Bro, that's crazy. ཨོ་ཟེ་ཨོ་ཟེ། ལུས་ཟེར་བྱ་ལུས་ཟེར་བྱ། གོ་ད་ག་ཅི་ཟེར། ཨོ་ཟེ་ཕ། དེ་ངས་མགྱོགས་མགྱོགས་ཕ་བཞག་པས། མ་ནི་ཨོ་ཟེ་ཨོ་ཟེ་ཨོ་ཟེ། ཨོ་ཟེ་ཨོ་ཟེ་ད་ཉལ་ཡ་ད་ཉལ་ཡ་ཁོ་ཚོ་སེ་ཨོ་ཟེ། མགྱོགས་ཤིག་མགྱོགས་ཤིག་མགྱོགས་ཤིག Okay. Okay. Okay, okay. ད་ལེ་གོ། I'm seeing like in Hungary, like more people from like Azerbaijan too, like students, you know? Yeah, I know, I know. Even like in our like university, like we had a lot of people from there. Yeah, it's like kind of like popular like from Azerbaijan people go to like move to like Poland, Hungary is like popular place. Yeah, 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 yeah. ང་སྐད་བཤད་དུས་དེ་ཁ་བཙུམ་བཙུམ་པའི་སྣང་བ་ཞིག་འདུག་ཁ་བཙུམ་བྱས་སྐད་བཤད་པའི་སྣང་བ་ཞིག་འདུག་ཁ་བཙུམ་པའི་སྣང་བ། It's not working. It's only for Chinese. Really? Yeah. Okay. All the Meituan working. Just for Chinese. ཏག་ཏག་བྱས། What about Meituan? Meituan. ང་ནི་གང་ཕྱི་རྒྱལ་ལ། Bro, how is the life in China though? Why? How is the life in China? How's the life in China? It's so good. You like it? Of course I like it. Why anything wrong with it? I mean, like, compare with like your country, like, how do you feel? For me, like my like, I'm thinking like it's like comfort for me because I like Chinese food. You know, like most like kind of so good restaurants in have. Like also I like Beijing duck. Like for me it's easy, but for more Uyghurs like China, it's so hard because more people don't like Chinese food. But for me, I like so much Chinese food, like Chinese culture, like it's my favorite. Like it's my like favorite country. Nice, nice, nice. Because I'm living like so most years like in Europe, actually like in Sweden. I finished like 6 months like Swedish language course. After go to my country and after go to China. Of course, I like China so much. You study master there? No, bachelor. No, no, bachelor. Oh, alright, alright. I see. ཨ་ཅག་མོ་རང་གི་ལོ་ག་ཚོད་ཟེར་འདུག་ཨ་ཅག་རེ་ཚོ་བ་ཞིག་དང་། 22, 23. 23རེད། My for my I know, I know. For my, རེད་རེད། For my, ད་ལྟ་ནས་རེད་ཤག Yeah, for my master, I'm thinking I'm go to like maybe Hong Kong, Dashue, like maybe, I don't know. Yeah. Maybe it's still my university. I like my so much my university. My university like number one, so best. Thing. I know. ཡ་མོ་རང་དེང་གི་བོད་ཐུག་ཞིག་བལྟས་པ་མོ་རང་ཞིམ་དྲགས་བྱོས། བོད་ཐུག་འདྲ་ཉོ་ཡག་འདུག་ཨ་ཅག་སུ་ཧྲིན་འདྲ་མོད། འདྲ་ཉོ་ཡག་འདུག་ངས་ཞིག་ཉོས་པ་ངས་བསམ་པ་རྫུན་མ་ཚ་པོ་འགྱོ་བར་བསམ་གྱི་ཉོས་པའི་ཐང་དང་དངོས་གནས་འདྲ་བོད་ཐུག་ཐང་དང་ཆ་ཞིག་ཀྱང་ཤག་ངས་དེང་གི་མོ་རང་ལ་བལྟས་པ་མོ་རང་དང་ཞིམ་འགྱོ་བྱུང་། འདི་ན་དངོས་གནས་རུས་ཐང་འདྲ་སུ་འདུག་ཨེ། རུས་ཐང་རང་འདྲ་འདུག་ཨེ། རུས་ཐང་འདྲ་པོ། ཨོ་ཁེ་ཁེ། ངས་འདི་དར་སྐྱོ་ག་ནས་ཉོས་པ། ཨ་ཅག་ལ་གལ་སྲིད་བོད་ཐུག་དང་འདྲ་འཐུང་ཉེ་འདུག་ན་དངོས་གནས་ཉོས་ན་ཡག་པོ་བྱུང་བ། ད་ཕྱི་རྒྱལ་ལ་སྐྱེ་ཡོད་ན་མེད་ན། ཁོ་ཐང་དང་ཐང་དང་ཆ་ཅི་ཀྱང་ཤག་ཨོ་ཡག་པོ་རེད་ད། འདི་རེད་པས། ཨོ་ཕྱི་ལོགས་ལ་ཡ་བོད་ཡིག་རེད་ཅེས་བྲིས་མགྱོགས་སུ་དེ་རེད་པས། ངས་འདི་པར་རེ་སུ་མཐོང་། ཨོ་དེ་རེད། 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 Nice, nice. ད་ཝེ་ཁྱོད་ཚོ་མ་གཞི་ཕྱི་ཚེ་རང་ཆགས་མི་འདུག་ཨེ། ཨོ་ཚ་ཚ་ཆུ་ཚོད་དང་པོ་དང་ཏག་ཏག་རེད། དང་པོ་དང་སྐར་མ་གཅིག་ཨེ་ཚ། And you, how many years you like living in Hungary? Oh, like more than 2 years. So this is my third years. You speak Hungarian? Not really, 'cause I don't like the language. You don't like the language? No. Okay. You study English, right? Yeah, yeah, yeah. That's good, mate. Hello。 Yeah. 不好意思，小主播，你能帮我调中文的吗？我一会儿加这个朋友。谢谢。 啊，不好意思。 And like, why you go to like select like Hungary? Not you have like more like European countries, right? Excuse me, what did you say? I'm saying like, why you select like this country? Why not go to other country? Ah, okay, okay. 'Cause like for me, I feel like I'm not really like this type of person like who's like focus on study a lot. You get me? So like in my age, so like I'm considering more about the, how can I say, the school fee and the environment a lot, you know, like, so Hungary, as you know, I don't know, like, if you know, like, it's the most cheapest country in Europe. One of the most cheapest. It's like Yeah, so like, it's like so the school fee and everything, the grocery, like, everything is like so cheap. I know, like, you wanna like immigration to this country is easy for you, like, because more people like immigration to Hungary too. Because yeah, why? Nah, there's no immigration here. This is popular. No, 'cause they don't accept immigration as like Hungarian people, like, oh, like, how can I say, like, Racist? They themselves, no, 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 it's not about that. Like, they themselves, they can't even find like good jobs, you know, like, so that's why like the government doesn't like accept this, ABC? How can I say, like, People thinking they are doing like English test because they don't know, they don't understand English. That's why. ཨ་ནི་ཨ་ཅག་ཁོང་ཚོ་རྒྱལ་ཁབ་འདྲ་གླ་དང་འདྲ་མཐོ་པོ་ཞེ་དྲག་ཡོད་མ་རེད། ཨ་ནི་ག་འདྲ་རེད། ཨོ་མཐོ་པོ་ཡོད་མ་རེད། ད་ཡུ་རོབ་དང་བསྡུར་ན་མཐོ་པོ་ཡོད་མ་རེད། དེ་ལས་ད་ནི་རྒྱལ་ནང་དེ་ལས་ནི་ལྡབ་ཁོ་ར་མཐོ་ཡོད་རེད། ཨོ་ཡིན་གྱི་རེད། ཨོ་ཡིན་གྱི་རེད། ཡིན་གྱི་རེད། ཡིན་གྱི་རེད། Yes. 匈牙利，对对对， ཨ་ཅག་匈牙利 ལོ་རེད། ད་དེ་དངོས་གནས་འདི་ག་རེ་ཟ་ཨམ་ཅོག་ལོང་ཀྱོག་ལས་སྡུག་པོ་འདུག་ས་མ་ཁོ་འདི་སྙིང་རྗེ། ཨ་ཡོ་ཝེ། ཨ་ནི་肉干放点，ང་肉干ཟིག་མེད་ཨ་ཅག་མོ། 肉干 མོ། You want talk? I wanna talk, but people don't. I was starving, like, I was starving. This is my first meal of the day. Imagine. It's already 7 p.m. here. I'm like so fucking starving. 哎呀，我去。 མོ་རང་གིས་哎呀我去 ཟེར། མོ་རང་གིས་རྒྱ་སྐད་ཏོག་ཙམ་ཤེས་ཀྱི་ད། རྒྱ་སྐད་ག་རེ། 哎呀我去 ཟེར་དེ་ཤེས་ཀྱི། 哎呀我去 ཟེར། 哎呀我去，哎呀我去。 Okay, now she understood. How do you say I'm hungry in Chinese? Hungry, 饿了。 你是饿了吗，美女？哎呀，我的天呐，真的吗？你是睡哪里的？你是吃了没有？睡没有？ 睡没有吃油。 睡，吃油，睡没有？吃了没有？ 哦，水有，水有，水在那边。 啊，那 什么水？吃了没有？ 好的。 ཨ་ལ་ལ་ནི་ང་渴了没有 是 སློབ་ཚན་ཡོད་པས་སོ་རེད་བསམ་བྱུང་། ཁོ་渴了没有 是 ཡོད་འདྲ། You are saying he's thirsty, right? Is she thirsty? 啊，这中国人吗？哎呀，我去。 Yes. 可以，可以。 I bought it from Chinese, like, store. Market. 牛逼，牛逼，牛逼。 Yeah, Chinese market. 谢谢，谢谢，谢谢。 没事儿，没事儿。 中超 མང་པོ་འདུག་གས། མང་པོ་ཟེར་ནས་མང་པོ་འགྱོ་ན་ཡོད་མ་རེད། དེ་ལས་ཡོད་རེད། ཡོད་ཡ་ཡོད་རེད། ཨ་འདབ་འདབ་རེད། 市中心 དེ་བ་ཟེར་ཡོད་མ་རེད། ཁོ་དེ་ལས་ཀྱི་ལོ་ག་ཚོད་ཕྱིན་རེད་ས། ཁོ་ལོ་གཉིས། ཁོ་ལོ་གཉིས་ཚེ་ཨ་ནི་ཁོ་འདི་འདུག་ཨ་ཅག་ཁོང་ཚོའི་མོ་རང་གི་ད་工厂 ཞིག་མེད་པས། ཁོང་ཚོའི་family business 工厂 ཞིག་དེ་ཡི་ཝུ་ལ་འདུག་ཨ། མོ་རང་མཚམས་ལ་པཱ་དང་ཨ་མའི་འོ་འདུག་factory ད་ག་རྒྱུག་ད་ག་རྒྱུག་འདུག་སི། Okay, okay, okay. རེད་ས། དེ་དེ། ཁོང་ཚོ་མང་པོ་ཞིག་འོ་འདྲ་རེད་ས། ཁོང་ཚོ་རྒྱལ་ཁབ་ཀྱི་མང་པོ་ཞིག་འདྲ་བཟོ་གྲྭ་དང་འདྲ་མེད་པས། རྒྱ་ནག་ལ་ཡོད་པ་བྱས་ནི་སྤུ་གུ་འདྲ་དེ་སློབ་གྲྭ་དང་ནི་བཟོ་གྲྭ་ལ་ལྟ་ལྟ་ལྟ་ཆུ་འོ་འདུག་ཕྱིན་འདུག་རེད་རེད་རེད། ཨ་མ་རང་གིས་རང་བཟོ་གྲྭའི་ནང་ལོགས་ཅ་ལག་ག་རེ་བཟོ་གི་ཡོད་རེད་ལབ་ད་འདི་ལ་དགའ་ཆགས་ཀྱི་མི་འདུག་འདི་གསང་བ་ཡིན། གསང་བ་འདུག་ཨོ་འདི་གསང་བ་ཡིན་ད་ས། ག་རེ་བཙོང་ག་ཕྱིན་ན། བྱས་ཙང་ང་ཡམ་རེ་ཚིན་གྱི་ག་རེ་རེ་བཙོང་ག་ཅ་ལག་ཆེ་ཡིན་ན་ཆུང་ཆུང་འདྲ་མེད། 比较像项链 ག་གི་འདྲ་ཏོག་ཙམ་འདྲ་ལས་འདུག་ག་ཆུང་ཆུང་འདྲ་ན་འདྲ་ན་ད་བཟོ་གྲྭའི་ནང་ལོགས་ཅ་ལག་མང་པོ་རྒྱབ་འདུག་ལག་ཆ་ནས་རེད་ས་ལག་ཆ་ཕལ་མོ་ནས། 高考 བཏང་ཚར་རེད་བཏང་ཚར་མ་རེད་ད། 高考 ཟག་ས་འདི། 六七八 མ་རེད། 六七八 ཨོ། 六七八 ཨ་ནི་མགྱོགས་པོ་མགྱོགས་པོ། 六七八 རེད། 高考。 སྟོད་སྨད་ཨ་ཅག་གི་ནས་རེད་ས། ཨ་ཅག་ལས་ནས་རེད་ལས་ནས། Yes, yes, yes. ཨོ། 七八九 རེད་པས། 七八九 རེད་ས་ཝེ། 七八九 ཨོ། 7 8 9 ས། OK, OK. 七八九。 OK, OK. ད་འདི་ན་བསྡད་ཡོད་ཀྱི་མ་རེད་ད། ཡིག་ཚད་བཏང་མཁན་འདི་ན་བསྡད་ཡོད་ཀྱི་མ་རེད་ད། རེད་ཙང་ད། ལོ་འདི་ན་བསྡད་བསྡད་ག་ཆ་ཆུ་ཚོད་དང་པོ་ཟེར་བ་ཕ་ན་རྒྱལ་ཁུག་ཁོ་རང་ང་བཏང་ཁོ་ཉན། ཨ་ནི་ཨ་ཅག་ཐུག་པ་ཞིམ་པོ་འདུག་ག་ཧ་ཀ་ཧ། ཨ་ནི་ཧོ་ཅི་མེན་སུ་དུས་མེད་པས་སུ་པན་འདི་ཆེ་གམ་དོ་ལུག་ཁུར་ཐུག་མི་འདུག་ཁ་ཚིག་ཅིག་ཤི་རོ། ང་ལས། ཁ་ཤས་ཀྱིས་ནི་འདྲ་སུ་པན་ཆེ་ཚང་ལུག་དོན་དོ་དོང་ལས་དམར་པོ་མ་ཤབ་ཅེ་ནུབ་དུག་ལས་མི་འདུག་ཅེ། ང་སུ་པན་ཁུར་ཆེ་ག་ཚོད་ཤུགས་ད་ནུབ་དུག་ད་ཞེ་ན་ཐོན་གི། ང་ལས། མོ་རང་འོ་ང་དེ་འགྲོ་ཧོ་ཅི་མེན་སུ་པན་ལས་ག་ས་མེད། མོ་རང་འདི་ཁ་ཚ་པོ་རེད་ཟ་སྐབས་དུ་མོ་རང་། Spicy food. Like spicy food. I like spicy food, of course. You like spicy food? Nice, nice. Me? Yes, I do. But European people don't like spicy food. Europe people? Yeah. Really? མོ་རང་གི་Europe people འདི་སུ་པན་ཟ་དགའ་པོ་མ་རེད་ས། རེད་པས་འདྲེ་ཙ། རེད་རེད་རེད་རེད། Yeah, that's true. ཁོང་ཚོ་ག་བ་འདྲེ་མངར་མོ་འདྲེ་ཟ་དགའ་བ་མི་འགྲོ། ང་མི་སོར་ད་ཚ་ཁུ་སོར་རེ་འདྲ་མེད་པས་ད་ཇོ་གོ་ཏོག་ཙུ་རྒྱབ་མགྱོགས་སོ་འདི་མེད་གྲོ་བ་ཅན་མེད་མགྱོགས་འདི། ཨོ་ཨོ་ཨོ། འོ་འདི་དགའ་པོ་རེད། དུ་དུ་ཉིན་འདྲེ། ད་དུ་དུ་མེ་འབར་སྐམ་གྱི་སྐམ་གྱི་འདྲེ། འོ་འདྲ། ཀྲག་ཀྲག་ཟེར། ཆག་པོ་འདྲ་མེད་པས། གོས་ཁ་ཞུ་ནས་ལས་དོན་དོ་མ་ཆག་འདུག་ཉིད་གྲབས་སྐྱོ་ཞིག་ཟང་ཉིད་གྲབས་ཏོ། གྱོང་མ་རེད་གྱོང་མ་རེད་ཁོང་ཚོ་གྱོང་མ་རེད་ཨ་ཅག་གྱོང་འདུག་དེ་ལས་ཚར་རྐྱང་རེད་ཤག་ལམ་སང་ཟ་ཐུབ་འདུག་དེ་ལྟ་རླངས་པས། ཨོ་དང་ལས་ཟ་ཆོག་ཨོ་རང་ད་ལྟ་ཨོ་འདི་ག་རེ་ཆེད་ལས་ག་རེ་专业ག་རེ། 专业管理类的 ཨ་ཅག 行政管理。 可以可以可以。 对。 ཨ་ནི་རང་ཨོ་འདི་ཐོན་སོང་ན་འཆར་གཞི་ར་ཞུས་པས་ག་རེ་ཡོད་པ། འཆར་གཞི་སྐད་ལབ་དེབ་དུ་ནུར་ད། ཡོ་ཡོ་འཆར་གཞི་སྐད་མེད་ཨ་ཅག་ད་གཅིག་གཞན་ལས་ཀ་བཙལ་མི་འགྲོ་ལས་ཀ་འདྲ་བཙལ་དགོས་བསམ་སོང་། ག་རེ་ཟེར་ན་ང་ད་ལྟ་ཕ་སི་པོར་ཡོད་མ་རེད། 护照 ཡོད་མ་རེད། ཨ་ནི་ང་护照 འདྲ་ཤོ་མ་བྱེད་ངེས་ཤེས་མེད་པས་འདྲ་ལས་ཀ་བོད་ལ་བཙལ་མི་འགྲོ་བསམ་སོང་། ད་ཁག་པོ་རེད་བལྟས་སུ་ཡོད་ཀྱི་རེད་པ། འདྲ་ཁག་པོ་བལྟས་སུ་ཡོད་ཀྱི་རེད། རེད། ལྟ་གི་ལྟ་གི་བྱས་ཨང་ཀི་རྩིས་མ་ཉིན་ནམ་ཕ་རྒྱ་ནག་ལ་བསྡད་སྡོད་མི་འགྲོ་བསམ་བྱུང་། འོ་ཆེ་ཆེ་འོ་འདྲ་རེད་ཞུ། རེད། ཁོ་ཚོས་ག་ཡོད་ད་ལྟ་ང་ག་འདུག་ཨ། ཨ་ཅག་རེད་གདོང་མཐོང་མི་འདུག་དེ་ནས། ནག་པོ་绿色直播刷的。 ཨ་མོ་ག་ཅེ་ཤི་ཉན་མ་ཤ། རྒྱ་སྐད་རྒྱབ་ཙམ་མི་འགྲོ། ཨ་ཅག་རེད་གདོང་མཐོང་མི་འདུག་དེ་ནས། ནག་པོ་绿。 ད་འགྲིག་ད་འགྲིག་སོང་ཨ། ད་གོ་མི་འདུག་ད་གོ་མི་འདུག་ད་འགྲིག་སོང་ད་འགྲིག་སོང་། ཨོ་ཁེ། གོམ་ན་འདུག་ཚོ་གོམ་ན། ཨོ་ཁེ་ཨོ་ཁེ། ང་ལས་འདུག་ག་རེ་ག་ས་ག་ཚིག་ངས་ང་རེ་ཧྭ་མེན་དུ་འདུག་འདི་ག་ས་ག་ཚིག་ཨོ་ཙེ་ད་ད་འདི་གོམ་འདུག་ཨོ་ཁེ་ཨོ་ཁེ། ཨོ་ཙེ་དེ་ནོ་ཨ་ཅག་ང་འདི་མེ་ཆེན་རག་ཅོག་ཨ་ང་དུ་བས་ཀྱང་གོ་ཧུ་ཀྲའོ་ཡ་དུ་ཉིད་དུ་འདུག You know what I mean? འོ་རེད། རེད་པ། ཁེ་ཁེ་རང་མེ་ཆེན་རག་ཅོག་ཨ། ང་མེ་ཆེན་རག་ཅོག་ཁེ་ཁེ། ཡག་རེད་ཡག་རེད་ཡག་རེད། བྱས་ཙང་འདི་བས་ཀྱང་གི་བི་ལ་ཁོ་ཧུ་ཀྲའོ་ཁོ་རེ་འདྲ་ཡ་དུ་ཉིད་འདྲ་དུ་ཡ་ལས་ཀ་འདྲ་བཙལ་ཉིད་དུ་མི་འདུག་ཨ་འདི་ག་ང་ད་རེས་དུ་ནོ་མེ་ཆེན་རག་ཅོག་ཨ་ཡ་སང་མེ་བས་གལ་སྲིད་ཧུ་ཀྲའོ་དུ་ནོ་ཕངས་པ་རྒྱུག་བྱེད་པ། རེད། དངོས་གནས་རེད། ག་དུ་བས་ག་དུ་བས། ག་ད་ཧན་ས་ཨ་ལི་ཀོ་ངས་འོ་ངས་ཅིག་ཤ་ཡང་གོ་ནས་ག་ཡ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 ། དེ་ཅིག་ག་ཡོད་འདྲ། ཡ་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 ཡོད་ཨ་ཅག་ཡོད། ཨ་ན་འདི་ནས་བཏང་ཤོག་ཨོ་ཁེ་ཨོ་ཁེ་ཧ་ད་ཧ་ད། ཨ། ཀླད་པ་ལུས་སྦྱོང་ཟེར་ན་ཀླད་པ་ལུས་སྦྱོང་ཟེར་རྒྱུ་ཅིག་བསྟན་དར་བ་ཡང་ ཀླད་པ་ལུས་སྦྱོང་ཐེབས་མི་འདུག་ཨ་ནི་ག་རེ་ཕེ་མི་ནིསི་ལས་མ་ཐེབས་མི་འདུག་བྱས་ཙང་ཁོ་རའི་འོ་ར་དེ་འདྲ། ཞེ་ན་སུན་གྱི་འདྲ་རེད་ས། ང་སྐད་འདྲ་མ་རེད། དངོས་གནས་བྱས་ན་ད་འཛམ་གླིང་འདི་ག་དངོས་གནས་བུད་མེད་ཁ་ཤས་ཤིག་དངོས་གནས་ཡང་ང་ཡག་པོ་འདྲ་ཡོད་རེད། བྱས་ཙང་ང་ཚོས་འདྲ་ལ་གོ་སྐབས་དང་འདྲ་སྤྲད་ཡ་ཆེད་དུ་ཨ་ནི་འདུག་ཕེ་མ་སི་བོ་རིམ་བཞིན་ཁྱེད་རས་བསམ་པ་ནང་བཞིན་ཐལ་དྲགས་པོ་འདྲ་ད་གུ་སྡུག་ཅག་རེད། ད་ག་རེ་སྤུ་གུ་བུ་གཅིག་གཅིག་གཅིག་བྱས་བཞག་ས་འདྲ་མ་རེད། ཁྱེད་རས་དངོས་གནས་སློབ་དེབ་ཤིག་ཀློག་དགོས། ཁྱེད་རས་སློབ་དེབ་ཀློག་ཚར་སོང་ཕེ་མི་ནི་སི་ག་རེ་མིན་དངོས་གནས་ཧ་གོ་ག་རེད་ལབ་པ། ཁོ་ཡིན་ནོ་ས་བྱས་པ་རེད་ས། མ་རེད་མ་རེད་ས། ང་དུས་རྒྱུན་ངའི་དུས་དང་ཞོ་མ་རེད། ད་ངས་དང་པོ་དེ་ཨེ་འདྲས་ལབ་གི། ད་ངས་དང་པོ་དེ་རླུང་མ་ལངས་བྱས་ད་ངས་ཁོ་བཤད་བཅུག་འདྲ་ལབ་གི་ར། ཁོ་ར་ཁོ་ར་ལྟ་བ་དེ་ག་ལབ་གི་ར། ངས་ཨེ་འདྲས་ལབ་གི། ཁྱེད་རང་ཉི་མ་གཅིག་ཡང་མིན་ཆུ་ཚོད་གཅིག་ཡང་མིན་ན་སྐར་མ་གཅིག་བུད་མེད་ཟེར་དེ་བྱེད་མྱོང་ཡོད་པས་ཟེར་གི་ཡོད། འོ་དེ་བྱེད་མྱོང་མེད་ན་ཁྱེད་རང་བུ་མོ་འདི་བྱེད་འོ་རེད། བུ་མོ་ཕ་གི་བྱེད་འོ་རེད། བུ་མོ་འདི་འདྲས་བྱས་ན་ཡག་འོ་རེད། འདི་འདྲས་བྱས་ན་སྡུག་འོ་རེད་ཟེར་འདི་ལབ་ཡག་དབང་ཆ་གང་ཅི་ཡོད་མ་རེད་ཟེར། ངས་དང་པོ་ཁོ་ར་འདི་ཟེར། ཨ་ནི་ཁོ་ཚོས་ཨ་འདི་རེད་པ་མ་རེད་པ། སོ་སོ་མི་གཅིག་སོ་སོའི་ཚོར་སྣང་དེ་བྱེད་མྱོང་མེད་ན་ཨ་ནི་མི་ག་རེ་ལབ་ཡག་འོ་རེད། If you have pussy, you talk. If you don't have pussy, then shut up. དངོས་གནས་རེད། དངོས་གནས་རེད། དངོས་གནས་རེད་ཤག་འདི་ད་དུང་ང་ཚོས་འདྲ་བུད་མེད་ཀྱི་འདྲ་ལབ་དུས་དངོས་གནས་བྱས་མོ་རང་སོ་སོའི་ཨ་མ་ལས་འདྲ་སི་དབང་དང་འདྲ་སྤྲད་དང་ཟེར་གོ་རེད་པ། རེད། འདི་ན་ཚུད་དེ་ཡོད་རེད། ཨ་མ་ལས་བུད་མེད་རེད། མོ་རེད། ཨ་ཅག་འོག་མ་ཚང་མ་རེད། འདི་ན་ཚང་མ་ཚུད་དེ་ཡོད་རེད། འདྲ་རེད་ཤག་བྱས་ཙང་སྤུ་གུ་ཁ་ཤས་དངོས་གནས་ལམ་སང་ཁོ་རང་ཧ་གོ་གི་ག་འདྲ་ཅིག་ཡོད་མེད། ཀྱང་མེད་མ་ལ་རེད། ད་དེ་ཡག་པོ་རེད། དངོས་གནས་ཁོ་རང་འདྲ་མེད་པས། པེན་པེ་བྱེད་ཡ་མི་འདི་ཡག་པོ་ཡོད་ན་མེད་ན་ལམ་སང་ལྟ་ཡ་ཞིག་མེད་པས། མི་འདུག་བྱས་ཙང་གལ་སྲིད་སྤུ་གུ་ཞིག་ད་ཕྱིན་རྗེས་གལ་སྲིད་སྤུ་གུ་དེ་ལམ་སང་ཤ་ཐོག་བྱེད་དགོས་བྱུང་ན་རང་གིས་རང་ཕེ་མི་ནི་སི་ཡིན་ལབ་ད་ལམ་སང་རང་ལ་འགྲོ་འགྲོ་གི་རེད། རེད། ཡེས། དངོས་གནས་རེད་ཤག་དངོས་གནས། འདྲ་མང་པོ་ཡོད་འདུག་དངོས་གནས་བྱས་ན་ཁོ་ཚོའི་རྒྱལ་ཁབ་ཁ་ཚང་མ་རེད་ཤག་སྤུ་གུ་བུ་མང་ཆེ་ཆེ་འདྲ་རེད་འདུག་ག་སྐད་དྲང་མོ་བཤད་ན། རེད་ཤག་རེད། 主播受委屈了吗 ཟེར། 我不用受委屈呀，别的女孩子受委屈，我也可以说话呀。ང་རང་སོ་སོ་ཡིན་གཅིག་མིན་གཅིག་委屈受过呗。 ཏག་ཏག Feminist 是什么词说的？ Feminism ཟེར་ན་女性主义，བུད་མེད་རིང་ལུགས། བུད་མེད་ག་རེ་ཟ། བོད་སྐད་ནང་ནས་བཤད་ན་བུད་མེད་རིང་ལུགས། བུད་མེད་རིང་ལུགས། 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 女性主义 ར་བུད་མེད་རིང་ལུགས། Family མ་རེད་ད། Feminism། ངའི་འོ་དེ་ལས་family 是ག་རེ་བྲིས་བཞག་རེད་ད། Family བྲིས་བཞག་ཁོང་ཚོས་འདི་མ་རེད། Feminism, feminism, yes. 女性主义。 Yes, yes, yes. བུད་མེད་རིང་ལུགས་ཟེར་བྱས་ད་བོད་སྐད་ནང་ནས། ད་དུང་འདི་ས་དེ་འོ་ང་ལས་ད་དུང་ཕྱི་རྒྱལ་གྱི་བོད་རིགས་ཨ་ཅག་ཅིག་མཐོང་བྱུང་། ངས་ཨ་ཅག་ར་མཉམ་སྤྱོད་བྱུང་། ད་འདི་ད་དུང་ང་དང་ཨ་ཅག་ར་ད་དུང་འདྲ་པོ་འདྲ་པོ་རེད་བྱས་སོང་། ག་རེ་ཟེར་ན་ཉིན་གཅིག་ཨ་ཅག་ར་ཐད་གཏོང་བྱེད་དུས་ཕྱི་རྒྱལ་གྱི་བོད་རིགས་ཅིག་ཡོད་རེད། གཅིག་མ་མ་མ་ལབ་དེ་ངས་ཤི། སྒྲུང་བཤད་དུས་རེད་པས། ཡོད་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 ཡོད། ག་རེ་ག་རེ་སྐོར་བཤད་དུས་རེད། དེ་དུས་ད་དེ་དུས་ཐད་གཏོང་གི་དུས་ལམ་ལ་ཡོང་རེད་པས། གང་ལྟར་ཅིག་རང་ས་ཞིག་དང་པོ་ཡག་པོ་ཞིག་མཐོང་བྱུང་ས་ཞིག་མེད་པས། བྱུང་འདུག་རྩལ་རྒྱབ་དུས་རེད་པ། རྩལ་རྒྱབ་དུས་རེད་པ། ཁོ་ཐད་གཏོང་ནང་ལོགས་ལས་ཁོ་སུད་སི་ནས་རེད་ཤག་དེ་དུས་ང་འོ་ཞེད་སྣང་ཧོར་རྒྱབ་དེ་ཞེད་སྣང་ཧོར་རྒྱབ་དེ་མཚན་ཅིག་ཞེད་སྣང་ཧོར་རྒྱབ་དེ་ངས་ལོག་པས་ང་ཨ་ཅག་ཆ་ཆ་རྐྱང་ཞིག་འདི་བྱས་བྱུང་། གནས་ཚུལ་འདྲ་ཞིག་ལྷག་བྱུང་། དེ་དུས་མེད་པས་ངས་ལོག་གོ། ཐད་གཏོང་བྱེད་དུས་ལི་རེད། ག་རེ་ཟ་ཡང་ཕྱི་རྒྱལ་གྱི་འདྲ་ཅིག་བསྡད་ས་ནི་ཨིན་ཇི་དང་འདྲ་ཡག་པོ་རེ་ཤེས་འདུག་ཨ། འདྲ་ངས་ཐད་གཏོང་ནང་ཨིན་ཇི་མ་ཤེས་མཁན་འདྲ་མེད་པས་འདྲ་གས་མོ་རང་ལ་ཨིན་ཇི་འདྲ་བསླབ་དང་ལབ་སོང་ཨ། བསླབ་དང་ལབ་ཨ་མོ་རང་གིས་འདྲ་ཟ་ང་འདྲ་ཟ་རང་གི་དེ་微信ཅིག་བཅངས་ན་ཡོང་མི་འདུག་བས། ག་རེ་ཟ་连线ཟ་ཟ་མ་རེད། མི་ལ་回关དང་འདྲ་བྱས་མི་འདུག་ཟ། ཨ་མི་ད་ངས་ད་འདི་ད་གལ་བ་མ་རེད་བསམ་གྱི་ཡོད་ཡོད། ང་ཅག་ཞིག་དང་ང་དེ་གའི་ཁུལ་ཞིག་དང་ངས་བཟོ་རོགས་བྱས་འོ་ལ་བ། བཟོ་རོགས་བྱས་འོ་ད་ལ་ཨ་ནི་ཅོ་འདྲ་ཞིག་ཨ་ཅག་ཨམ་ཕི་དི་ནས་མི་བས། ཞེ་ན་ལབ་ཀྱི་རང་ས་ཞིག་དངོས་གནས་བུད་མེད་ས་ཞེ་ན་རེད་འདྲ་ཧ་གོ་ཉན་འདྲ་ཞེ་ན་རེད་ས་འདྲ་ལ་ཨ་མཚན་ཁོང་ལ་ད་ང་ཧོབ་ད་ཤི་བིང་ད་ཧ་དེ་འདྲ་བཏང་གོ། ཨ་ནི་ངས་དངོས་གནས་བོད་རིགས་ནང་ཁུལ་རེད་བསམ་བྱས་ད་འདྲ་ཚིག་གི་མེད་པས། དང་པོ་དང་པོ་དེ་ད་མི་དངོས་གནས་བློ་མཐུན་དང་འདྲ་ནི་རྒྱ་རེ་རྒྱབ་ཚར་མ་རེད་པས། ཨ་ངས་རྒྱ་རེ་རྒྱ་མ་རྒྱབ་བྱས་ངས་ཉི་མ་གསུམ་རེ་བཞི་རེ་བྱས་རྦད་དེ་འདུག་སེ་ད་བཟོད་སྒོམ་བྱས་བསྡད་པ། ཨ་ནི་ཐག་པ་དཀྱིལ་དེ་བཏང་ཡོང་འདུག་ད་དུང་ང་ཐད་གཏོང་ཞིག་དུས་ངའི་འོག་ལ་སྐད་ཆ་བཤད། ཐད་གཏོང་བསད་ཚར་བ་དང་ཡང་ལམ་སང་微信སྒང་ལོགས་ནས་ག་རེ་བྱེད་ཡོད། འདི་ས་ཆ་ག་ནས་རེད་འདུག་འདི་ས་ཆ་ག་ནས་རེད་འདུག་རང་གི་IP་བལྟས་པས་ད་ལྟ་ཁྱུང་དབྱིངས་ཀྱི་IP། རྒྱ་གར་ནས་བཞག་ཝེ། མགྱོགས་བྱེད་འདི་འདི་མ་ར། Stop། ཨ་ཅག་ར་འདི་བྱེད་ཡོད་པས། མ་ར་ང་སྐད་ཆ་ཉུང་མེད། ང་སྐད་ཆ་ཉུང་མེད། འདི་ལས་ཟ་མ་རེད། འདི་དངོས་རང་ང་ཚེ་ཟ་མ་རེད། ང་གཉིས་གཉིས་འདི་ཐད་གཏོང་འདི་པར་རྒྱབ་བྱས་བྱས་ཡུ་ཊུབ་ནང་བླུག་གི་ཟ་ཞིག་མེད་པས། འདི་ངས་ལབ་པའི་ཁོ་རང་ཡིན་པས་ལབ་པའི། མེད་ས་རེད། མེད་ས། མེད་ཟིག་རེད། ཤི་མི་ཤི་རང་ད་སྐད་ཤེས་མ་རོགས་ནི། ཤི་མི་ཤི་ཨ་ནི་རང་ད་སྐད་ཤེས་ཡ་གོ་གི་མེད་པ། ཡིན་ནའི་ལས་ངས་བྱས་ན་གཅིག་བྱས་ན་ཡིན་མི་འདྲ། གཅིག་བྱས་ན་མེད་མི་འདྲ། ཧ་སུ་ར་གོ་མ་སོང་། ག་རེ་ཟེར་ན་ད་དུང་ངས་བསམ་པ་ཨ་འདྲ་བསམ་བྱུང་། ཨ་ཅག་ངུ་གཉིས་འདྲ་སྐུ་ཉེ་དེ་ཨིན་ཇི་ཡག་པོ་སྐྱོ་བ་རེད་བསམ་བྱུང་། ཉིན་མོ་གཅིག་ཨ་ཅག་རེད་འདི་འདི་མེད་པས་པའོ་གོ་ཁ་ཅིག་ཨ་ཅིག་སྐུ་ཅིག་ཁོས་ཨང་བོག་སིང་ལ་ཨང་བོག་སིང་ཟེར་བྲིས་ཤག་ཨོ། བྱས་ཙང་ཨིན་ཇི་ཡག་པོ་ཞིག་རག་མི་འདུག་བྱས་ཙང་གཅིག་བྱས་མོ་རང་ཡིན་པ་འདྲ་ངོ་ནས། མོ་ མོ་རང་ལ་ཨིན་ཇི་ཡག་པོ་འདྲ་མི་འདུག་ཨ་ཅག་ངས་བྱས་ན་འོ་ཁོ་མེད་འགྲོ་བསམ་གི་འདུག་ཨ་སྔོན་ཨ་ལ་གོ་ཨ་ལ་གོ་ད་དེ་ང་གཉིས་གཉིས་ཚར་ད་སྐད་བཤད་ཞོར་རེད་མེད་ཁོ་ར། ཨ་ནི་གྲུམ་འདུག་འདུག་གོ་ལ་ཁོ་རེ་ཁོ་ར་དེ་འགྲོ་ཟབ་གཏོང་། ཨ་ནི་ཐད་གཏོང་ཚར་སོང་ནས་ཚར་སོང་ང་དེ་ཆད་བསྡད་ཡོད། ཐད་གཏོང་འདྲ་མེད་པས། ད་མི་ཆུ་ཚོད་3་ཙམ་4་ཙམ་བྱས་ཨ་ནི་འདྲ་འོ་དེ་སྐད་བཤད་ཡང་ཐད་གཏོང་སད་ཚར་དང་མེའོ་ཅིག་ཅིག་ལམ་སང་ཝེ་ཤིན་ག་ལ་ད་གར་ཅིག་ཡོད་ཟེར་ནི་མོས་ཞེ་ན་ཚབ་རྒྱུག་ནོ་ཨེ་འདྲ་ད་每时每刻 ད་འོ་དེ་འོ་དེ་བྱས་ཙང་རང་བལྟས་བསྡད་ཡོད་མེད་པས་འོ་དེ་རང་བལྟས་བསྡད། ཨ་ནི་འོ་རང་གི་ཐད་གཏོང་བྱེད་དུས་ཙམ་པ་ཁར་ཐུག་ཁོར་པར་རྒྱག་མེད་པས་འདི་ག་རེ་ད་ལུག་གིང་ཆིང་མེད་པས། འོ་འདྲ་བྱས་ཨ་ནི་ད་ང་དངོས་གནས་ཨར་མ་དེན་བྱས་ཉི་མ་བཞི་པ་རེད་ལྔ་པ་རེད་ཅིག་ཨེ་འདྲ་ལབ་ཅོག་ཀུ་ཤི་ད་རང་གི་ཨེ་འདྲ་ཅོག་གི་ཨེ་འདྲ་ཞེ་ན་ལབ་གི་རེད་རང་ས་ཞིག་ཡག་པོ་རྒྱོག་འདུག་ང་དངོས་གནས་རང་ལ་ཡིད་སྨོན་རྒྱོག་ཡོད་འདྲ་ལབ་གི་ར་ད་སྐད་ཆ་མ་བཤད་ན་འདི་ངས་དངོས་གནས་བྱས་ན་འདྲ་མ་ཤ་འདི་གལ་ཆེན་པོ་རྒྱོག་འདྲ། ག་རེ་ཟེར་ན་ངས་འདྲ་བོད་རིགས་ཀྱི་འདྲ་གི་ཐོག་གི་རིག་གནས་དང་འདྲ་ལབ་ད་ཅོག་གི་འདྲ་མོས་མཐུན་རྒྱོག་ཡོད་ས་ར། ད་ངས་སྐད་དྲང་པོ་བཤད་ངས་ཕེ་མི་ནི་ཛམ་དོན་དག་ལབ་ད་ཅོག་གི་ཡང་ང་ས་གཡོབ་རྒྱོག་འདུག་བསམ་གི་རེད་པ། བྱས་ཙང་ཅོག་གི་མོས་མཐུན་དེ་འདི་རེད་ཤག It depends on what I say. འདྲ་རེད་དོ། བྱས་ཙང་ངས་འདྲ་རེད་རེད་རེད། རེད། ངས་རང་གི་འདྲ་མོས་མཐུན་དང་འདྲ་ང་གལ་ཆེན་པོ་མི་འདུག་ལབ་པ་ག་རེ་ཟེར་ན་ངས་རང་གི་ང་དགའ་པོ་ཡོད་དམ་མེད་ངས་འདི་བྱས་པ་རེད། I depend རེད་པ། ངས་འདི་ཐག་གཅོད་ཡག་རེད། བྱས་ཙང་ང་ལབ་མི་འདུག་ང་འདྲ་རྟག་པར་ལབ་མི་འདུག་ལབ་པ། ཨ་ཅོག་གི་མ་རེད་མ་རེད་དངོས་གནས་རང་ང་དགའ་པོ་འདུག་འདྲ་ཅིག་ཅིག་ཅིག་བྱས་པ་རེད་ཟེར། ངས་ཧ་གོ་ཡོད་དེ་ཡིན་ནའི་ལས་མི་ཆ་ཚང་གིས་ང་དགའ་པོ་བྱས་བྱས་དོན་དོ་ཧྲི་པིན་ཉག་ཐེན་བཏང་ཉེན་ཡིན་ན་ང་འདྲ་མ་གོ་ལབ་ཡོད་པོ་ཤི་ཡ་སྤྲང་དེ་རེད། ཐོབ་ཐོབ་ལ་ཧྲི་པིན་བཏང་རང་ག་ཅིག་འོ་འདྲ་བྱས་ན་ལོག་འདུག་ཨ་ནི་ 就已经变成骚扰了呀。 对呀，性骚扰是ཨ་མ་དངོས་གནས་སོ་པོ་བྱས་ན་འདུག་ཨ་ནི་དེ་རྗེས་རྗེས་རྗེས་དེ་ད་མ་བཏང་ཨ་ལབ་ཅོག་ཀུ་ཤུ་ཀུ་ཤུ་མ་བཏང་ཨ། འདི་རང་དོན་དག་དང་འདྲ་ཁེ་ཁེ་ཡོད་ན་ང་འདི་བྱས་ཤིང་ང་མ་བཏང་ཨ་ལབ་པས་ཡོ་ཅོག་གི་འདྲ་ས་གད་མོ་ཚི་ཚི་བྱས་ཡོ་ཡོ་ཡོ་ས་ཡང་དེ་རྗེས་དེ་ཡང་ཞོགས་པ་དེ་ལས་གར་ཆི་ཡོ་ས་འདྲ་ཀུན་གི། རྒྱག་པ་ཟ་ཡོད་རྒྱ་མཐོང་མ་བྱུང་བ། བྱས་ཙང་ཉི་མ་གཅིག་ང་འདྲ་ཧྲི་པིན་ཉག་ཐེན་བཏང་ཅོག་ཨ། ངས་ད་ག་ཅི་ག་ལབ་པ། ག་ཅི་ག་ལབ་པས་འདྲ་ས་རང་གར་ཅི་ཡོད་རེད་ཟེར་འདུག་ང་འདྲ་མེད་པས་感觉我们俩是那种嘎肉一样ག་ཅི་ཡོད་ད་རེད་ཅི། ཨ་ཅོ་ད་ང་དེ་བསྡད་ཡོད་ག་ཅི་ངན་པ་ལབ་པས། ཧི་ཧི་ཧི་ཟེར་ན་ཅོ་ཆོ་ཚོ་བཤད་ན་འདུག་ཨོ་ཉལ་ལ་ཁོ་རེ་གོ་ང་འུ་ནས་འདི་རྐྱང་མའི་ཞེ་ན་ཁོ་ལ་འདི་ན་སྐྱེ་སོང་། འུ་ནས་ཤིང་སའོ་རོ། ང་འདི་བེད་ཁོ་ར་ད་འུ་ཐུག་ཚར་བྱུང་ནས་ཁོ་ར་འུ་ཐུག་ཚར་བྱུང་། དང་པོ་གི་དུས་ང་ལས་འདྲ་ཡིན་རང་བསམ་བློ་གྱིས་བྱས་འོ་ད་ཚང་མ་བོད་རིགས་རེད་པ། ང་ཚོ་ས་ཆ་ག་པར་བསྡད་ཡོད་ནས་ལས་ང་ཚོ་ཁྲག་རྒྱུད་གཅིག་གི་མི་རིགས་ཨ། ཕན་ཚུན་གཉེན་ལ་ཡ་དགའ་པོ་བྱེད་ཡ་དེ་ཕར་བཞག་གཉེན་ལ་ང་ཚོའི་བརྩི་འཇོག་ཅིག་དགོས་རེད་པ། ཨ་ནི་དགའ་པོ་ཡོད་དགའ་པོ་ཡོད་ལབ་མི་ཕི་གའི་སུན་པོ་བཟོས་བྱས་བསྡད་ན་ཡག་པོ་འདུག་གས། འཚམ་པོ་འདུག་གས། ཅོག་གི་དགའ་ཞེན་དེ་འདི་རེད་ཨ་ཅག་འདྲ་མེད་པས་འདི་ད་ཆར་ཨེམ་ཕི་འདི་སུ་ད་མི་གཅིག་གལ་སྲིད་སྐུ་ཞབས་དགའ་པོ་ཡོད་ལབ་ན་ཅོག་གི་ལི་ཀྱང་ཏི་བྱས་དེ་ཨ་ད་མདོ་སོ་སོ་བས་ལི་ཀྱོ་ཏི་ད་ངས་རང་ལ་ཡག་པོ་ཀྱོ་ད་ཨ་ང་ལི་ཀྱོ་བྱས་ན་ལབ་མེད་པས། ཡག་གི་བེད་ད་ཁ་ཐི་ཁོ་རེ་རོ། 我们什么话题都聊啊。哦，都是 ག་རེ་ནས་ཟེར། 对，圈里面果断删除他隐私记录，可能造成人身伤害，趁早删除吧。རེད་རེད་རེད། ཨ་འདྲ་བྲིས་ཤག 趁早删除吧，隐私泄露起来，记起来 བྲིས་ཤག་འདི་ཅོག་ཚད་ཡོད་མ་རེད། འདི་ཅོག་ཚད་ཡོད་མ་རེད། 他这个人如果是当时那个人的话，他已经不只是他ང或者造成那或者伤害险ན或者情没呗。但ང་ཁྱེད་མི་འདུག་ག་རེ་ཟེར་ང་ང་རེ་གདོང་སྟོན་ང་ང་རེ་སྐད་བཤད་དགོས་དེ་ག་ཚང་ལོ་དེ་ཤེས་གོ་རེད། ཡིན་ནའི་ངའི་ཟུར་གྱི་མི་ཡིན་དེ་ཞིམ་པའི་འདི་ལས་པའི་གནོད་འཚེ་བཏང་ཚང་སྐྱོང་འདྲེན་པས། བྱས་ཙང་ཁོ་ཡག་པོ་བྱས་རྩད་གཅོད་བྱེད། ཁོ་ཅི་བྱས་ན་ད་ལྟ་བལྟས་བསྡད་ཡོད་རེད། སྐད་ཟབ་གཏོང་ཨ་ཟབ་བྱེད་ཨ་ཁྱེར་ད་ལྟ་བལྟས་བསྡད་ཡོད་ན། རེད། ག་ད་ངས་ཁོའི་མ་རང་གི་འདི་ཞིག་མེད་པའི་ཨའི་ཕི་རྒྱ་གར་ཕྱིན་རྒྱུ་དེ་འདི་དག་ཀ་ཝེ་ཤིན་དང་སུབ་ཆ་ཚང་བྱས་ཚར། ད་ཡིན་ནའི་ད་ལོ་ཆ་ཚང་སུབ་ཚར་བས། ཨོ། སུབ་ད་འདྲ་ས་བྱས་ཙང་འོ། 最近 སྐུ་ཉེ་མི་འདུག་ངས་དེ། ཡིན། མ་རེད་མ་རེད། རང་གི་ཁྱུང་ཡིག་ནང་ནས་སུབ་པ། ད་སྐད་ཆ་ནང་ནས་སུབ་པ། གཉིས་ཆ། ཨོ་ཁོ། གཉིས་རེད་གཉིས་རེད། ད་གཉིས་ད་གཉིས་རེད། འུ་ཚི་ལམ་ས་ཁོ་རུ་རེད། ངས་ཁོའི་མིང་ད་ཧ་གོ་ཡོད་ནི། ཨོ་ཁེ་ཨོ་ཁེ་ཨོ་ཁེ། ཨ་ནི་ཏིག་སུ་ནས་ཚ་སོང་ན་འདི་བྱེད་ཨ། ཨོ་ཁེ་ཨོ་ཁེ། བྱས་ཙང་ངས་ཉིན་མོ་གཅིག་འདྲ་ལབ་ངས་ད་དུང་ཁོ་ལན་མ་བྱས་ད་ད་ཅོ་ང་བྱས་ཙང་རྒྱ་གར་གྱི་ཆེན་སྐྱོ་ཅིག་གིས་ང་སྐྱབས་བཅོལ་ཀུ་ཀུ་དོ་ཕྱི་ལོགས་ལ་ཅོ་རང་མིན་པ་ཟ་བྱས་པ། ང་མེད་ང་མེད་པའི་བྱས་ག་ཅོ་རེད། མེད་པའི་བཤད། ཁྱེད་རང་བཤད་ཉིད་འགྲོ་རུ་བ་ནི་མེད་པའི་བཤད་གོ་བཤད་བཤད། ཁོ་རེ་གོ། ཁོ་ཡག་པོ་བྱས་བཙལ་ན་ད་གཉིས་པ་ག་རེ་ཟེར་ན་ཉི་མ་གཅིག་དང་ད་ན་མང་འདྲ་གཉིས་པ་ཡག་པོ་བྱས་བཙལ་ཉེས་ན་ཅང་ཉིད། ངས་སེམས་པ་རང་དུ་ཧ་གོ་གོ་མ་རེད་བསམ་བྱུང་། ད་རང་འདི་ད་སུ་སི་པེག་མི་གཅིག་གཞན་ཡི་རང་གཅིག་ཡོད་པ་ཨ་ནི་འོ་དེ་ངས་ལ་ཡ་གཅིག་ཡག་པོ་བྱས་བརྟག་དཔྱད་བྱས་མ་རེད། རེད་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 རེད། འོ་འདུག་བྱས་ཨ་ང་གསུམ་བྱས་ན་སུ་དངོས་གནས་ང་ཤིང་སག་རོགས་ད་བྱས་ང་སྐྱོང་མོ་བྱས་ན་ལངས་བྱུང་། ད་དུང་དེ་ཙམ་ཅིག་ཡོད་ཅིག་ལ་ཉིན་གཅིག་ད་དུང་ཨ་ཅག་གྲོགས་པོ་ཅིག་ཡོད་རེད། འདི་ག་རེ་ཟ་ཨེམ་སི་བསྟན་འཛིན་ཟ་ཅིག་ཡོད་རེད། ཧ་གོ་བས། So for my country. For your country. འདི་འོ་དེ་འོ་འདི་འོ་དེ་ད་ག་སེ་ངས་ད་ཀྱག་ཀྱག་བྱས་བྱས་ཤང་ཆིང་ས་ཅིག་བྱེད་ཀྱི་ཡོད་ལ་བ། ཅོག་གི་འོ་དེ་ཡང་འདྲ་ས་ང་ཡོང་པ་འདུག་གས། འདྲ་རེད་ཟེར་ད་ངས་ཅོག་གི་ཝེ་ཤིང་དང་ཧྲན་ཚག་ད་ད་དུང་直播间ནང་ལོགས་འདྲ་ས་འོ་དེ་评论ཅིག་བྱས་ང་སྐྱུག་བྲོ་བྱས་བྱས། སྐྱུག་བྲོ་བྱས་བྱས། ཅོག་ལོ་35ས་ཅིག་ཡིན་ས་ཅག་གྱོང་མེད་མ་ལ་ཁོ་དངོས་གནས་ཟབ་གཏོང་རང་ད། ཨ་ད་འདོ་ཁོ་འདྲ་སི། དངོས་གནས་སྐོར་ལྟ་སྐུ་ཆི། 哦，我不抽。哦，我抽，我抽。 口香糖。 谢谢，我还有是烟。 咋可能给你？ འོ་འདུག་སེ་ཡིན་ས། ཅོག་གེ། འོ་འདི་ཧང་སང་མེད་པའི་བྱས་ཙང་། ཁོ་ལ། མང་རུ་མང་རུ་མང་རུ་འགྲོ་གིན་འགྲོ་གིན་ཉན། རེད་ས། ཁ་སང་དེ་ལས་ངའི་དེ་ནང་ཡོང་རྒྱུ་དེ་ལས་ཁོ་འོ་འདི་རེད། དང་པོ་ལས་འདི་སུ་མེད་པས། ངའི་བསམ་པ་རང་བུ་མོ་ཡག་པོ་ཞིག་རེད་བསམ་བསམ་བསྡད་མེད་པས། 说话特别恶心，说话特别特别恶心。 འོ་ནས། 完全就是下头。ག་རེ་རང་གི་བསམ་པ་འདྲ་ལ་རང་གི་སོ་སོ་མི་ལ་གཞན་པའི་ལ་འདྲ་རེ་བ་བཅོལ་བྱས་རང་སོ་སོ་སྡིག་པོ་མ་རེད་པས། བྱས་ཙང་། རང་ཡག་པོ་རྒྱོ་རེད་བསམ་ན་རང་སོ་སོ་ད་ད་རེད་མི་ལ་ལབ་ཀྱང་རང་། སེ་དངོས་གནས་སྐད་ཆ་ཉན་འདོད་ཅེས་མི་འགྱུར་ནི་ཞེ་ན་བཤད་ཡོང་གི། རེད་ས་རེད་ས། ཁྱེད་ཚང་ངས་ཉི་མ་འདྲ་ཟེར་ཞོ་ཡུ་བྱུང་ཡིན་ས་ཟེར། རེད་རེད་ཚང་མ་རེད་དངོས་གནས་ཁོ་ར་ཚང་མ། དོན་དག་མི་མང་པོ་ཅིག་འདྲ་མེད་པས་ད་བོད་ཆོས་བྱེད་གོ་ར། ཆོས་ལ་ཡིད་ཆེས་ཡོད་ར། ཨ་ནི་ཆོས་ཟེར་དེ་དཔེ་ཡག་ཤོས་ཡིན་ལབ་གཞན་པའི་མི་ཆ་ཚང་ལ་སྙིང་རྗེ་སྡུག་ཤོས་ཡིན་ཟེར་ངེས་མེད་པས་འདྲ་ལས་ཀ། མང་པོ་བཤད་ན་ཏུ་འདྲ། ཡོད་རེད་ཡོད་རེད་དངོས་གནས་ཁོ་ར། སྤུ་གུ་ཆ་ཚང་ཨེ་ས་ཆ་ཚང་མ་ཨ་ཙི་ཆོ་ལོ་མ་ཤི་ད་སེམས་ཁྲལ་མ་རྒྱབ་ད། གར་སོ་དོ། སྤུ་གུ་འདྲ་གི། 怎么了？我们所有的人吗？ཟེར་འདྲ་ཟེར། ཨ་ནི་འོ་དེ་རེད་རྐུབ་བཀྱག་ཅིག་ཡོད་མ་རེད་ང་གཉིས་ཀས་ད་ལྟ་རྐུབ་བཀྱག་དེ་ལབ་དགོས་རེད་རང་གཅིག་ག་བསྡད་ཉིན་ཧྲོ་ན་རང་བསྡད་ད་དག་རེད། 对是哎。 སོ་སོ། བཞུགས་བཞུགས་ཡ་བཞུགས་ན་སོ་སོ་ཡིན་བསམ་གི་འདུག་ན་རེད་སོ་སོས་མེད་བསམ་གི་འདུག་ན་མ་རེད་སུ་གང་ཅིག་ག་རེད་ལབ་ནས་མ་རེད། འོ་དག་རང་ཡིན། ད་ཉོབ་ཤ་ཅོ་ད་ཅ། Are you feel bored? No. You feel bored? Yo, what's up, mate? What's up, what's up? What's up, what's up? What are you doing, mate? Just chilling though. I'm doing live stream. Yeah. Well, influencer. Tibet influencer. དེང་གི་ཨ་ཅག་མོ་རང་དང་མཉམ་དུ་ཐད་གཏོང་བྱེད་པ་ད་མི་3000་རེ་ཞིག་འདུག་ཨ་མོ། ཡག་རེད་ཡག་རེད་ཡག་རེད་ཡག་རེད། Let me see. ཡ་ད་རྒྱ་མི་གཅིག་གིས་ལྟ་ཉན་ཡིན་ས། Hey, hello. 我去。 哎呦呦，小心，有勾引。ཨ་ནི་ཨ་ཅག་ཅི་ལ་པ་ཞིག་ད། ད། Fucking luck. རང་དེ་ཤོག་རེད་པས། ཤོག་རེད་ཤོག་མ་ཤེས་པ་ང་བཀག་སོང་གི་སྐམ་ཤོག་ཨ་ལེ་ཨ་ལེ་ཨོ་ཨོ་ཁེ་ཨོ་ཁེ་ངས་རང་གི་དུས་ཐུང་དུ་མི་སྣ་འདི་སྐྱིད་ནས་འདི་སྐམ་ཤོག་འདུག་ཨ་སམ་ཐ་གི་ཁར་ཐུག་ར་ཞིག་བསྡད་དེ་འདུག་ཨ། ཡ་ཡ་ཡ་སྐྱོ་ཅིག་མ་རེད། དེ་བཀག་འདུག་ཨོ་ཁེ་རེད་རེད་རེད། དེ་ནོ་ངའི་ཐད་གཏོང་ནང་ལ་ཨིན་ཇི་རྒྱབ་ཡ་མི་འདུག་ད་ཁ་སང་དང་ཁེ་ཉིན་ང་ཐད་གཏོང་ནང་ཨིན་ཇི་རྒྱབ་ཡ་འདུག་ད་ད་ལྟ་ཐད་གཏོང་རྒྱ་ཨིན་ཇི་རྒྱབ་ཡ་མི་འདུག་ག་རེ་ན། ཨ་ཡིན། ཨ་ཅག་རེ་འདི་ན་རྒྱབ་ཡ་འདུག་དུས་ཀྱིར་ད། རྒྱབ་ཡ་འདུག་རྒྱབ་ཡ་འདུག་ང་ཨིན་ཇི་རྒྱབ་ན་ང་ག་གེ་ག་གེ་ཟིན་མི་འདུག་བཀག་ཡ་དང་འདི་ག་གེ་ཟིན་མི་འདུག་ད་དེ་རིང་ཡོང་མི་འདུག་དེ་ཐད་གཏོང་དེ་ཏོག་ཙམ་བཀག་སོང་ཨ་དེ་མི་འགྲོ་ཨ་ནི་སྐར་མ་10་ཅིག་བཀག་སོང་། འོ་དེ། ཡིན་གྱི་རེད་ཁོ་རང་འདི་སི་ཀྲོང་དེ་ཡིན་མེད་པས། ཨོ་འདུག་ཞོག་ཨ་ཅག་ནས་ཨ་ཅག་ལས་ནས་ལས་ནས། དབུས་གཙང་བུ་མོ། Thank you, mate. ད་ག་ན་འུ་གཉིས་ཀྱིས་འོ་རྫས་ཐུག་པོ་བྱེད་འདུག་ཤ་ཅག་རྫས་ནི་མི་ཤེས། འདྲ་སོང་མེད་འགྲོ་ཁོ་ཚོས་སྐྱུ་རུའི་དེ་གས་གས་ད་ཕྱི་རྒྱལ་ལ་ད་འདྲ་བསྐུར་ཡག་ཡོད་མེད་ད་ཧ་གོ་གོ་མ་རེད་བསྐུར་ཤག་ཆ་ཚང་བསྐུར་ཤག་ཨ་ཅག་འུ་གཉིས་ཁ་ཚང་མར་ཤག་བསྐུར་ཤག་བསྐུར་ཤག་ངས་མཐོང་སོང་ངས་མཐོང་སོང་། མ་འདྲ་ཁོ་དང་པོ་དེ་ཡོད་མ་རེད་པས་ཆ་ཚང་འདི་མ་འདྲ་མ་འདྲ་འདྲ་བསྐུར་འདུག་ཨ་མི། ཨ་ཚ་དེ་ནས་ཅི་ཨ་ཁོ་ར་ཉུང་ན་ཡག་ཤོས་རེད་འདུག་བེད་ད་ཅག་ར་བསྐུར་དེ་ཡོད། ཨོ་ཨ་ནི་དེ་ཨོ་བར་ཐག་ཅིག་ལ་ཡ་བེད་དེ་ཁོ་ར་ངས་དེ་བསྐུར་ཁོ་གོ་བ་ཞིག་ད་ངས་གཏོང་ཤག་མིང་དང་ཚང་མ་ལོ་ཁེ་ཏིས་བྲིས་མེད་པའི་ཁར་དོ་ཡིན་མདོག་མདོག་བྱས་ཁེ་ཏིས་བྲིས། འོ་རེད་ཤག་འོ་རེད་ཤག་ཁོས་འདྲ་ཁེ་ཏི་བྲིས་འདུག་ང་ནི་འདྲ་བསམ་ད་ཨ་ཅག་རེ་འདྲ་ཡིན་ཚུགས་མི་འགྲོ་བསམ་ག་རེ་ཁེ་ཏི་ཁའི་ནན་སི་ས་ཅིག་བྲིས་འདུག་ཨ། ཁའི་ནན་སི་བྲིས་ཤག་བྲིས་ཤག་བྲིས་ཤག་འོ། བོ་སྐབས་ཅི་ད་ཨ་མ་ཝེ་ཨ་ཅག་རེ་私生粉་འདྲ་ནི་ཤི་ཤ་ཚང་གུ་ཤ་ཝེ། ཧང་གོར་སང་ཆུ། ཞེ་ན་ཟག་མེད་པའི་དངོས་གནས་ཁོ་ར་འོ་དེ་བྱས་ནས་ཅི་བྱ་ང་བོད་སྐད་གཙང་མ་འདི་ཞེ་དྲག་རྒྱབ་ནུས་མི་འདུག་འོ་རེད་འོ་རེད། སྒྲུང་བཤད་དུས་ད་དེ་ག་རྒྱ་སྐད་ཀྱིས་ཤེས་མེད་པས། འདི་འདྲ་བཟོས་བྱས་ག་རེ་ཟེར་ཨ་དངུལ་གྱི་ཆེད་དུ་རེད་བ་ཨ་ཅག་མཚམས་མཚམས། དངུལ་ཆེད་དུ་རེད་དངུལ་ཆེད་དུ་རེད་དངུལ་ཆེད་ལྟ་ཉན་ཡོད་རེད་པ་འདི་གང་ལ་ཡ། ད་ཆ་ཚང་བསྐུར་ཞིང་ཨ་ནི་རྒྱུད་འདི་ག་རེ་ངང་རྒྱུད་རིང་མོ་ཞིག་འདུག་ཆུ་ཚོད་2-3་ཙམ་འདྲ་ལ་བལྟས་བྱས་པས་འདི་འདི། འོ། ཆུ་ཚོད་2་ཙམ་འདི་ཁོས་བླུགས་མེད་པས་ཡང་ང་ཧང་སང་མེད་པས་སང་འདྲ། ད་དེ་འདྲ་འདྲ་ག་འདྲ་ཡག་པ་ཡིན་ནའི་འདྲ་སྡུག་པ་ཡིན་ནའི་འདྲ་ཆ་ཚང་བསྐུར་བཞག་དགོས། དེ་འདྲ་འདྲ་འདུག་ཐད་གཏོང་ཁ་ཤས་ཤིག་ན་ཨ་ཅག་བོད་སྐད་ཡིན་ཙང་བཀག་གོ་མ་ར་འདྲ་འདྲ་མེད་པས་就是那种男女འདྲ་ད་འདྲ་ཤི་རྗེས་འདྲ་ཞེ་ན་ལོག་འདུག་དེ་གས་ལས་བསྐུར་བཞག་བསྐུར་འདུག་ཨ། བསྐུར་འདུག་ཨ། སྒྲུང་བཤད་རྒྱུ་ཚང་མ་བསྐུར་ཡོད་རེད་ཁོས། ཨ་ངོ་ད་ཞབས་འདྲེན་ཡིན་ནའི་འདྲ་ཡག་པ་ཡིན་ནའི་འདྲ་ཆ་ཚང་བསྐུར་བཞག་དངུལ་ཆེད་དུ། Which, like, where you from? TikTok 还是 YouTube 噻？YouTube 呢？YouTube 呢？ Yeah, yeah, city. 我感觉女性一直在进步，但是还是需要很长的时间噻。རེད་དེ་རེད། ཨ་བྱས་ཙང་ད་ལྟ་ཤུགས་རྒྱག་གི་མེད་པས། དངོས་གནས་རེད། ཤུགས་རྒྱབ་ཤོག་ཨ། ཤུགས་རྒྱབ་ཤོག་ཨ། ཚང་མ་ཤུགས་རྒྱབ་ཤོག་ཨ། ཡར་ལངས་ཤོག་ཨ། པད་མ་བཙུགས་མ་བཙུགས་ཨ། ད་པད་མ་བཙུགས་ཟེར་མ་ལྟོས་ཨ། ང་ཚོ་ཞོ་ཡུས་ཞུ་ཡིན་འདི་གའི་སྒྲུང་དང་ཟ་འོར་རྒྱུགས་རྒྱུགས་རྒྱུགས། གལ་སྲིད་རང་དངོས་གནས་འདྲ་སྐད་ཆ་བཤད་པ་དང་རང་སོ་སོ་རྒྱབ་བྱས་ན་ནོ། རང་སོ་སོ་སེམས་རྒྱག་གི་ཡོད་ན་རྒྱུགས། རང་དངོས་གནས་ཕ་ཁྱོ་ག་ཅིག་ཡིན་ན་རང་སོ་སོ་མི་གཞན་པའི་འདི་གའི་ད་ཆ་མེད་བསམ་དེ་སྐད་ཆ་དེ་ང་སེམས་ལ་རྒྱབ་མི་འདུག་བསམ་གི་རེད་པ། རང་སེམས་ལ་རྒྱབ་ན་ནི་ཕེ། I think you are French people. French people for you, what? Just see like a very 大家拉萨土著个སྐད་ཆ་ཡག་པོ་བཤད་ན་བཤད་ཤག understand 女性一直在进步，但是大部分男性还停留在原地噻。 རེད། ད་ག་རང་ལྟ་ཅག་ད་ག་རང་ལྟ། དངོས་གནས་ཁོ་རང་། ཡོད་མ་རེད། གོ་སྐབས་ཚང་མ་ཁོ་ཚོ་མང་ཡོད་རེད། དོན་དོ་ལས་དེ་དེ་མེད་པས་ད། སྤྱི་ཚོགས་རྙིང་པ་ལོག་འགྲོ་ལོག་འགྲོ་བྱིང་མེད་པས། དོན་དོ་མེད་པས། ཁ་ཆེ་ཨ་ཅག་བསམ་བློ་བཏང་དང་ལོ་40 50 30 40 ད་40 50ཟེར་བ་ལོ་45ཙམ་འདྲ་ཡིན་ནས་དོན་དོ་བུ་མོ་རྙེད་བསྐོ་སྟངས་དང་དེ་གའི་དཔེ་སྡུག་པོ་ཞེ་པོ་ཅིག་འདུག་ག་བྱས་ཙང་སྤྱི་ཚོགས་ཀྱིས་ཁོ་ཚོ་རྐྱང་ལངས་བཏང་བྱས་དོན་དོ་བུ་དོ་བསྡད་ཡོད་རེད་བསམ་གི། དངོས་གནས། འོ་དེ་རྐྱང་ལངས་དང་ཚང་མས་མདོ་འདི་ཟིན་མ་རེད། ད་མདོ་ང་ཚོ་མདོ་ཁོར་ཡུག་གཅིག་དང་གཅིག་ག་ལོག་རེད། སྤྱི་ཚོགས་གཅིག་ནང་བསྡད་ཙང་ང་ཚོས་འདྲ་ཟིན་མ་རེད། ད་གལ་བ་མ་རེད། ཕ་གི་ད་སྤོ་རེད་ཤག་གལ་བ་མ་རེད། ད་ཕ་གི་བོད་རིགས་རེད་ལབ་གི་མེད་པས་ད། རྒྱ་རིགས་འདི་རྒྱག་དགོས་མ་རེད། རླུང་ལངས་མ་རེད་ལབ་གི་མེད་པས། རྐྱང་ལངས་བཏང་མེད་པས། གང་ཅིའི་ཐོག་ནས་དངོས་གནས་ཨུ་ས་རྐྱང་ལངས་རྐྱང་བཏང་བྱས་བསྡད་བྱས་ངས་འདུག་སེ་ལྟ་དུས་དོན་དོ་ལོ་འདི་དངོས་གནས་དཔེ་དེ་45ཙམ་འདྲ་གི་དོན་དོ་ང་འདྲ་ཟེར་ད། དུས་关注བྱེད་དང་ས་ད། སྐད་ཆ་བཤད་སྟངས་ལ་ད་ཚུར་关注བྱེད་ད་ས་དངོས་གནས་བྱས་ན་མེད་པས། རང་སྐད་ཆ་ཡག་པོ་བྱས་བཤད་པ་ར་ཁེ་ང་关注བྱས་ན་ཡོང་འདུག་ང་དུས་བྱས་ན་ཡོང་འདུག་ལ་ལྐུག་བུ་ས་དངོས་གནས་སྐད་ཆ་བཤད་སྟངས་ཧང་སང་ཡག་པོ་རེད་ཤག་བཤད་སྲོལ། 关注བྱེད་ཤག་ང་ཁྱེད་རང་གཡོག་མོ་རེད་ཁྱེད་ལབ་གི་མ་རེད། ད་དོན་དོ་འདྲ་རེད། ཁོ་རང་སོ་སོའི་གང་གི་བོ་སི་མེད་པས། ཁོ་རང་སོ་སོའི་ལག་པ་འདྲ་འདྲ་ན་དཔེ་ལས་ཁེ་འཁྲབ་ཤེས་པོ་ ཁེ་བྱས་ན་བྱས། Yes, yes. བུ་མོ་ནི་ཁོང་ཚོ་ནི་འདྲ་དེ་དཔེ་ལས་དང་འདྲ་མོ་འཁྲབ་ཤེས་ཀྱི་སྐད་ཆ་འདྲ་སྤོབས་པ་ཚ་པོའི་སྐད་ཆ་འདྲ་བཤད་མེད་པས། རེད། ཁོང་ཚོ། ད་འོ་དེ་ཁོ་འགྲོ་ས་ང་ཚོ་མི་ཞོ་མ་རེད། བུ་མོ་མི་ཞོ་མ་རེད་པ། ཨ་ནི་འདི་འདྲ་བཤད་རེད། ཁོ་དེ་ཕྱིན་ངས་སྐྱག་ལང་བཏང་བཞིན་ཡོད་འདྲ་མེད་པས། ངས་འོ་འདུག་སེ་ལབ་ཀྱི་ཡོད། ང་ནི་མཚམས་མཚམས་མིན་པའི་མཐོང་ད་ག་ད་ག་ཚོད་རྨོ་རན་བྱས་བྱས་འདི་བྱས་ན་ཡག་པོ་མི་འདུག་ག་ངས་ཕར་རྒྱག་རེ་རྒྱུ་རང་གི་ཤི་ཙེ་རང་ཆོ་བོ་关注མ་ཨ་ཁྱེར་སྐད་བཤད་སྟངས་འདྲ་རེད་པས། ཨ་འདྲ་མཚམས་མཚམས་དངོས་གནས་འདྲ་མ་རེད་པས། བུ་དུ་ཨ་འདྲ་རེད་ཤག་ལབ་ཡ་མ་རྒྱབ་ན་སྡུག་རུ་སྡུག་རུ། རེད། སྡུག་རུ་སྡུག་རུ་རེད། དངོས་གནས་ཁོ་རང་། བྱས་ཙང་མི་ཁ་ཤས་ཀྱིས་ང་ཚོ་ད་ང་གཉིས་སོ་ར་འདྲ་ཐད་གཏོང་གཏོང་གི་ཡོད་ར། མི་ཁ་ཤས་ཀྱིས་འདྲ་ཟེར་གི་མེད་པས། ཨ་ཡོ་ཤི་ཡོ་ཤི་ཡ་མ་བྱེད། 黑粉不要理ཟེར་གི་མེད་པས། 就因为是黑粉， 所以不要理，对，就是因为没人理，所以他觉得他有理，默认情妹呗，默认他的存在，他的存在就是合理的。那这情况嘛， རྒན་ནི་ཁུག་གི་མ་རེད་ཡ། ང་རྒྱ་རིགས་རྒྱབ་ཉན་ནི་ཡོད་མ་རེད་ཡ་བསམ་གྱི་འདི་ཆོག་ར། རེད། ངས་འདི་ནང་ལ་ནི་རྐང་རྗེས་བཞག་ཡ་ཁོར་མེད། རྐང་གཅིག་ས་ཆ་ཡ་མེད། ད་དུང་ཁ་ཤས་འདྲ་མེད། སྤུ་གུ་ཁ་ཤས་སྤུ་གུ་སི་ནས་ད་ཆ་ཚང་ཡོད་ར་པ། ས་གཡོག་པོ་འདྲ་འདྲ་ལོས་ཤེས་གི་མེད། ས་ཕེ་མེད། རེད་ད་རེད་ད། རེད་རེད། 更多的是他们不敬畏别人的伤痛噻。Yes，当然是包容男性大部分都是女性，包容女性的还是女性噻，རེད་དངོས་གནས་རེད། 你们天亮了吗？ ང་ཚོ་ཕྱི་དྲོ་རེད། ཕྱི་དྲོ་ཆུ་ཚོད་7་སྐམ་47། སྐད་ཆ་འོ་འདུག་བུ་མོའི་སྐད་ཆ་འདྲ་བལྟས་ཤེས་དང་ནང་ཡུལ་དུས་ལི་རེད་ལི་འགྲོ་ས་ཁོ་ར་ཡོད་མ་ད། རེད་དངོས་གནས་ཁོ་ར། ང་ཚོའི་སྤུ་གུ་བུའི་གཟུགས་པོའི་ཐོག་གི་ཨིན་འདྲས་འགྲན་བསྡུར་གྱི་ཨིན་འདྲས་ཀྱི་སྣང་བ་དང་དེ་གས་ལ་སློབ་སྦྱོང་བྱེད་དགོས་རེད་ས། གཟུགས་པོའི་འགྲན་བསྡུར་ཟེར་ན་ག་རེ། ཨིན་འདྲས་ཁོང་ཚོའི་གཟུགས་པོའི་སྒང་ལ་ཨིན་འདྲས་འགྲན་བསྡུར་གྱི་བསམ་བློ་ཞིག་མེད་པའི་竞争意识། འདི་ག་འདྲས་ལོག་རེད་ད་དེ། 我觉得都有吧，竞争意识。 སློབ་སྦྱོང་བྱས་ཟིན་ནས་ཁ་ཤས་ཡོད་མ་རེད། 他们就是不怎么好用。 ཡིན་ནའི་ངས་འདུག་ཟེར་ན་ད་དངོས་གནས་སྤུ་གུ་ཟེར་དུ་配得感特别ཞན་ན་འདུག་འདི་སྦྱང་དགོས་ཡ་ཅིག་ཤག་དངོས་གནས་འདི་བུ་མོས་སྦྱང་དགོས་ཡ་ཅིག་ཤག་བུ་མོ་མང་པོ་ཞིག་འདྲ་མེད་པས། སོ་སོ་ལས་ཅ་ལག་ཏོག་ཙམ་ཐོབ་ད་ཨོ་འདི་ངས་ལག་ཁེངས་མ་རེད། ཨོ་ང་འཇོན་པོ་མི་འདུག་འདྲ་གསུངས་མེད་པས། དངོས་གནས་སྤུ་གུ་བུའི་གཟུགས་པོའི་སྒང་配得感ང་ཚོས་སྦྱང་དགོས་ཀྱི། བྱས་ཙང་མཚམས་མཚམས་འདྲ་ཟིན་གྱི་སྤྱི་ཚོགས་སྒང་ལ་གོ་གནས་དང་འདྲ་གོ་ས་ཐོག་འདྲ་མང་ཆེ་སྤུ་གུ་བུ་ཡིན་ཡང་མཚམས་མཚམས་དངོས་གནས་ཁོང་ཚོ་配得感མཐོ་པོ་ཡིན་ཙང་མི་ཤེས་གཞན་པའི་གད་མར་ཤག་ཟིན་གྱི། རེད་རེད། དངོས་གནས་རེད། བུ་ཡོད་མདོག་འདི་སོང་མེད་པས། འདི་སོང་མེད་པས། ད་དཔེ་བཞག་ན་ད་ང་གཉིས་གཉིས་ཐོབ་རྒྱབ་ཅི་འདྲ་གད་མ་རེད། དེ་ལས་ཡིན་ནས་མེད་ནས་ཞིབ་འཇུག་སློབ་མ་ར། རེད་རེད་རེད། 就是一个男的，他的文凭可能是那种小学， 对， 然后他可能会觉得我能配得上，他能配得上我们两个。འདི་སོང་མེད་པས། 配得感ཞན་ན་འདུག་སོང་མེད་པས། དངོས་གནས་ཁོ་རང་། ད་དེ་ནོར་འཁྱོག་རེད་ལས་སོ་མ་རེད། དྲན་འཁྱོག་རེད་ལས་སོ་མ་ཡིན་ན་རང་གི་སེམས་ཤུགས་དེ་འདིར་བཞག་ས་ཞིག་མེད་པས། དངོས་གནས་ཡོང་ཆེད་དེ་འདིར་བཞག་ས་ཞིག་བུ་མོ་བྱས་ཙང་ཨ་འདྲ་ནི་ཡག་པོ་ཡོད་ཡོད་མ། རེད་ཤག་དངོས་གནས་ཁོ་རང་། Say hi. Do you feel bored? Do you feel bored? 不要。 不要。If you feel bored, you can go to the bar or anything. Bar? It's 2 a.m., mate. I don't mean bar. འོ་རེད། ཆུ་ཚོད་2་ལ་སེང་གི་རུ་འོ་ཙི། If you're not feel bored, you can just stay with me, okay? How many times? I don't know. We're gonna talk a lot. Maybe in a really long time. Maybe like 1 hour, 2 hour. I don't know. I have a customer. Okay, and then what about you? Possible. Yeah, I'm good like. And then I will take you to a good restaurant, okay? Because the 3K things. Which type good restaurant? I don't know. Just City? Yeah, maybe downtown. 真的吗? Yeah, I'm fine with anything. 真的吗 Rayo? So let's meet tomorrow or anything if you have free time, okay? ཉ་ད་ཨ་ཅག་ར་གྱོ་དེ་གི་སྐད་ཆ་དེ་བཤད་སྙིང་འདོད་ཤག་ཉ། Say bye to my baddie. She invite me like good restaurant. What? She invite me like good restaurant in downtown. ངས་མོ་རང་ཚོ་ Oh, okay. Nice, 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 nice. Okay. She's nice, isn't it? 女性顶宇宙 ས། 顶宇宙 ད་གང་ཞིག་འདི་ད་ལྟ་དངོས་གནས་བྱས་ན་ཕོ་མོ་གཉིས་གཉིས་ཆར་གི་顶宇宙 བྱེད་དགོས་རེད་པ། ད་ད་ལྟ་女性 གི་མ་顶་པ་བྱས་ད་དུང་女性 རྒས་པའི་ཁར་རྡོ་རྗེ་གདན་མེད་པས། འོ་འདི་ང་ཚོའི་སྐད་ཆ་བཤད་དགོས་རེད། རྡོ་རྗེ། གནང་གི་མེད་པ་འདུག་ཟེར། རེད། མོ་རང་སྐྲ་ཆོབ་ཆོབ་འདུག་ཟེར། འདྲ་མི་འདུག་ག་མི་སྙིང་རྗེ། 我怎么说？对啊，这有没有好吃饭呀？卡拉塞萨，卡拉塞萨。对面姐姐哪个高中的噻？高中肯定རེད་ས། 高中。 你给这我的亲那么让你那亲亲大的，让你转述起我没办。 རེད། ནི་ཨ་ཅག་ལོན་རེད། ང་高中 དེ་ནས་རེད། 南开 ནས། 天津的南开。你们怎么找男朋友外国人呀？是阿酱我腻了。ཁ་ཅིག་ཨ་ནི། མར་ད་རང་རང་འདིར་བས། ཕུར་ཏོ་ཕོམ་ཏོ་སྐད་ཅིག་ཕྱིན་ཉེ་དེ། བུ་ཡིན་པ་གཏན་འཁེལ་རེད། འདི་ཚོ་ཨ་ཅག་བརྒྱ་ཆ་100་སྐོར་བརྒྱ་ཆ་200་བུ་རེད་ཤག་དེ་ལྟ་དགོས་མི་འདུག་ལམ་སང་བར་ཤེས་ཀྱི། དེ། འོ་བྱས་ཙང་བུ་རང་འདྲ་ཡོད་རེད་པ། ཨ་ནི་ང་ཚོ་བོད་ཉིད་བྱས་ན་འགྲིག་གི། དེ་སྔོན་ལ་ང་སུ་རེད་འདི་ས་མ་རེད་འདོད་ལས། ད་རང་རང་ས་འདི་བྱས་ན་ང་ག་ས། བོད་ལ་ས་ལོག་མ་ཡོང་ཨ། ང་ཚོའི་སོ་ར་འདྲེ་ནང་ལོགས་ནས་ད་འདི་སུ་སི་མེད་བསམ་རྗེས་སུ་ཕྱིན་ང་ཚོའི་ནང་ལོགས་ས་ད་རང་འདི་ཐུག་ཉིད་འགྲིག་མི་འདུག་ས་འདི་མེད་པས། འདི་བྱས་ན་སི་མེད་པས། ན་སྐད་ཆ་འདྲ། ཡ་སུ་སང་མེད་པས། ད་སྟབས་ཡ་སུ་ད། 我的，但如果你觉得我的私生活乱的话，我的私生活救了我的狗命 སང་མེད་པས། ང་གལ་སྲིད་ཁྱབ་བདག་ཁང་པ་ཅིག་ནང་བསྡད་ན་ང་དངོས་གནས་སྐྱུག་པོ་འཁོར་ཆོག་པ་སང་མེད་པས། 如果有人觉得我私生活乱的话，哇，今年迪里乌那会儿，ངས་ཡག་པའི་ཆ་ཞིག་མེད་པས་ད། 救了我的命哦，ངས་སྲོག་རྒྱག་མེད་པས་ད་དེ། ད་ག་རང་རེད། ཞོགས་ཀྱི་ཕྱི་རྒྱལ་སྤུ་གུ་ཁྱོད་གཉིས་ཀྱིས་ག་རེ་ལབ་མེད་མི་སོ་ཅིག་ལབ་ད་ས་སྣང་དག་ཁོ་རེ་ཡོང་མ་ངས་ཆ་ཚང་ལབ་ཡོད། སྤུ་གུ་བུ་གཅིག་ལ་ཡིན་པའི་ཞོགས་ཀ་འོ་འདུག་སེ་ལབ་བྱས་ཨ་ནི་ཁོང་ཚོའི་རྣམ་འགྱུར་ལ་ལྟ་གི་ཡོད། ཁོ་བྱས་ཙང་ང་དང་སྐད་ཆ་ཡང་མི་རོགས་པ་བྱས་ག་རེ་ཟེར་ན་ཁོས་ལ་འོ་འདྲ་གསུང་གོ་རེད། ད་ནི་སྤྱི་ཚོགས་དེ་སྤུ་གུ་བུ་སྐྱིད་ཤར་བཞག་སྤུ་གུ་བུ་སྐྱ་ལང་གཏང་གི་ཁོས་ལ་ང་ཚུད་ས། བྱས་ཙང་འདི་རང་སེམས་ཁྲལ་རྒྱོང་མ་རེད། སྤུ་གུ་ཆ་ཚང་ལོག་ཡོད་འདུག་སེམས་ཁྲལ་བསམ་བློ་འདི་གའི་ཚིག་གི་འདི་མེད་ན་ཉིན་ཐོ་འགྲོ་དགོས་ཡ་ཁོ་རོ་མ་རེད་གང་བྱས། བྱས་ཙང་དུང་དོ་འདྲ་ག་རེ་ཕྱི་རྒྱལ་གལ་སྲིད་སྤུ་གུ་བུ་ཅིག་དང་ཕྱི་རྒྱལ་བུ་མོ་ཞིག་བསྡད་ན་འདྲ་སུ་མེད་པའི་སྐད་ཁྱོར་དངོས་གནས་སྨན་ཚ་ཞེ་ན་ཁོར་དུ་ང་ཚོ་བོད་རིགས་སྨན་ཚ་ཀྲུང་ཤ་འདྲ་ལོ་ཨ་ངོ་གཉིས་བུ་མོ་གཉིས་དང་ཕྱི་རྒྱལ་མི་བསྡད་པ་ད་དངོས་གནས་གཙང་མ་བྱས་ཡིན་ད་སྲིད་གཞུང་གོ་ལང་ཚབ་གྱོ་བ་མ་ར་འདྲ་ཤེས་རུ་ད་འདྲ་མ་འདྲ་ཤེས་རུ་ད་འདྲ་སུ། གོ་གོ་ཐེ་ཡོང་ང་ས་ཞིག་མེད་པའི་དོན་དུ་གོ་གོ་ཐེ་ཡོང་ང་ས་ག་རེ་ང་ཚོ་སྐྱོ་པོ་འདུག་ང་འོ་དེ་ཆོག་ང་རྒྱལ་མོ་བཤད་ན་ཤོར་བའི་གོ་གོ་ཐེ་ཡོང་ང་ས་ཞིག་ལབ་ར། གོ་གོ་ངས་ཕ་གོ་གོ་གོ་དང་ག་ཨ། 对面活得太潇洒了，我一个男人都佩服了，嫉妒恨打又打不过啥。ད་དེ་ཤེས་མི་འདུག་ཨ། 两条长寿，随时奉陪。 ཁྲི་ན་ཁྲི་ན་སུ་ན་བེམ་ལ། 在那个肯定的，上海的华政的本科上财经的，上海财经。 རང་འདི་本硕 སློབ་ཆ་མ་རེད། ཆ་མ་རེད། 哦，可以可以可以。 市中心玩的。 不知道，还不确定。你看这最新就是都知道的。 རེད་ཤག་ལྷང་ཚབ་བྱས་ན་དུ་གི་ཆི་རེད། 念三吧，只有同志会会这样想到，没想到我们的民族也有啥。 ག་འདྲས་བཟོ་རེད། 同志 ཟེར་ན་འདི་བཟོ་རེད། ངའི་ཐད་གཏོང་ནང་ལོ་同志 ཟེར་ན་རྒྱ་མི་བཟོ་རེད། ངས་བློ་མཐུན་ཟེར་གི་པ་ནམ་རྒྱུན། ཨེ་འདྲ་ཨེ་འདྲ་ཟེར། ངུ་གཉིས་ཀྱི་བསམ་པ་འདྲ་མེད་པས་བློ་མཐུན་ལ་མ་གཏོགས་ཡོད་མ་རེད་བསམ་སྟེ་ང་ཚོའི་མི་རིགས་ལ་ཨེ་འདྲ་འདུག་ས། མོ་རང་གིས་ཇི་ལྟར་མོ་རང་གིས་ད་ལྟ་འོ་དྲི་ངན་དེ། བསམ་བློ་ཨེ་འདྲ་དུས་ང་གཉིས་ཀྱི་བསམ་བློ་བཟོ་རེད། བུའི་ད་ལྟ་ང་གཉིས་ཀྱི་བུའི་བསམ་བློ་ལབ་དུས་བུའི་བསམ་བློ་བཟོ་རེད། ངུ་གཉིས་ཀྱི་བསམ་བློ་ཟེར་མེད་རོ། བུར་དོ་བུ་མོར་དོ་དུས་ད་ཧ་གོ་རེད། ཨོ་བུ་མོ་རེད། བུ་མོ་ཡིན་ན་ང་གཉིས་ཀྱི་བསམ་བློ་རྒྱབ་སྐྱོར་བྱེད་དགོས་རེད། བསམ་བློ་རྒྱབ་སྐྱོར་བྱེད་དགོས་རེད། རེད་རེད་རེད། Clock it. ཐུག་ཡག་སྨྲས་པས། སང་ཉིན་དགོང་དག་འཁྱམ་ག་འགྲོ་མེད་ཟེར། སང་ཉིན་དགོང་དག་འགྲོ་མི་འགྲོ། མི་ལ་ཁྲིད། ང་ལས་སང་ཉིན་དགོང་དག་སང་ཉིན་དགོང་དག་འཁྱམ་ག་འགྲོ། ཨ་ཅག་ང་ད་དུང་ཧའེ་ནན་ས་དུ་ཕར་ཕྱིན། ཡག་པོ་རེད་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 ཡག་པོ་རེད། རེད་རེད་རེད། ཁོ་གཟའ་འཁོར་གཅིག་ཙམ་ཞིག་འཁྱོལ་གི་ཡོད་འདྲ། འཁྲབ་དོ་འཁྲབ་དོ། ཁོའི་དུག་ལོག་དེ་ཡག་པོ་ཡོད་ན་རྒྱུན་རིང་གི་འཁྱོལ་ཡག་ཞིག་མེད་པས། དགའ་རོགས་སྒྲིག་བྱས་ག་ཅི་ག་སློབ་སྦྱོང་ཡག་པོ་བྱེད། ཞའོ་ཕི་ཧའེ་ས་ཧོ་དེ། ད་ཁྱེད་རང་པ་པ་བྱེད་ག་ཀྱེ་ཐད་གཏོང་ཁང་ནང་ཡོང་གི་ཡོད་པས། ནང་ལ་བྱེད་ག་རྒྱུག་ཀྱེ་ཟ་གཏོང་ཨ། ཡོང་འབབ་གསོག་རྒྱུ་མེད་པས། བྱས་ཙང་ཐད་གཏོང་ཁང་ནང་ལོག་པ་པ་ར་བྱེད་ག་ཡོང་བསྡད་མེད་པས། ང་གཉིས་སློབ་སྦྱོང་ལ་སེམས་ཁྲལ་སྐོར་རྒྱག་མ། སློབ་སྦྱོང་ཡག་པོ་མེད་ནའང་ག་ཚད་ཡོད་རེད། ག་རེ་སློབ་སྦྱོང་ཡག་པོ་མེད་ན་འདི་འཚོ་བ་རེ་སྐྱེལ་ཡོད་མ་རེད། སོ་སོའི་སྐད་ཆ་རེ་བཤད་ཡོད་མ་རེད། རེད་པ། ལྟོས་མེད་ཨ། མི་མི་གོ་ཡོད་ས་སློབ་གྲྭ་ཡོད་སློབ་གྲྭ་ཡོད་སློབ་གྲྭ། ཨ་ཅག་ཕྱི་རྒྱལ་སློབ་གྲྭ་བ་རེད། ང་ཕྱི་རྒྱལ་སློབ་གྲྭ་མེད། ང་ད་ལྟ་ཧྲང་ཧའེ་ལ་ཡོད། ཨ་ཅག་ཕྱི་རྒྱལ་ཞིབ་འཇུག་སློབ་མ་རེད། ང་ད་ལྟ་ཀྲུང་གོ་ཁྲའི་ན་གི་ཞིབ་འཇུག་སློབ་མ་རེད། ཨ་ཅག་ང་གཉིས་གཉིས་ཀ་ལོ་ཀྲུང་གོ་ཁྲའི་ན་ཟེར། ཨ་ཅག་ཞིབ་འཇུག་སློབ་མ་འདི་རེད། ང་གཉིས་གཉིས་ཀ་ལོ་རིམ་གཉིས་པ་རེད་ཁོ་ན་ཚོ། ཨ་ཅག་ང་གཉིས་བི་ཤིང་ཅིང་ད་གི་རེད། ཞིབ་འཇུག་སློབ་མ་ལོ་རིམ་གཉིས་པའི། ང་ག་པར་དོ་ང་ག་པར་དོ་དེར་དོ་ཨེ། འོ་འདུག་འོ་འདུག་ཨོ་ཁེ་ཨོ་ཁེ། ལོ་རིམ་འདིར་ད་ཞིབ་འཇུག་སློབ་མ་ལོ་རིམ་གཉིས་པའི་བི་ཤིང་། ཞིབ་འཇུག་སློབ་མ་ལོ་རིམ་གཉིས་པའི་བི་ཤིང་། Yes, yes, yes. Yes. ཐབ་ཐབ་འདུག་འདུག 反了啥？这像我觉得我们这边反了，我们这边反了，这是。 啊，是吗？是吗？也得可多下。 རེད་ད། ངས་དེ་ཁ་ཕྱོགས་དེ་ཚུལ་རེད་ཤག་འདུག་སེ་རེད་ཤག་Yes. ད་འགྲིག་སོང་ཨ། ད་འགྲིག་སོང་ཨ། 今天你俩的气势可以打天下了噻，但我你俺不叫不是他们打架。 ད། 我们俩天天都这么有气势。马上呢，我觉得女生都要有这样的气势。 ཁུངས་ཅིག་ལྡན་མེད་པས། 在哈佛大学吗？我们俩都是这么子。 ཨ་ཅག་རེ་ལྟོ་དང་ཞིམ་མདོག་ཁ་བྱེད་ན་སུས་ང་ཨ་ཅག་སོ་དེ་གབ་ནས་ཅི་དེ་འོར་ཡག་ཅེ་ཅེ་རྒྱབ་ཐུང་འདུག 我靠。ག་དུས་ག་བ། ང་དེ་ག་ཅེ་ཟླ་བ་གཅིག་དང་星期几ཙམ་ཞིག་ཡིན། ངས་ཨ་ཅག་ངའི་ཉིན་འདི་མ་ག་གོང་གི་ངའི་སོ་དེ་སྟེང་ག་དངོས་གནས་འགྱུར་ལྡོག་བྱས་ན་ཐེངས་ཤག་ཅི་བདེན་ན། ཁོས་རང་གི་དེའི་རུས་ཁོག་དེ་ཁོར་འགྱུར་བ་གཏང་གི་འདུག་གས། གཏང་གི་གཏང་གི་རུས་ཁོག་དེ། གཏང་གི་འདུག་ཨ་ཅི་དང་། ང་ཉི་མ་འདི་དང་མེ་ཏོག་ཅོ་འདི་དེ་འདི་ཞིམ་པོ་ཨའོ་ཤན་ཞིམ་པོ། ཀོང་ཏུང་དེ། འདི་དང་མེ་ཨོ་འགྱུར་ལྡོག་གཏང་གི། དེ་ཙང་ཉི་མ། ཡག་རེད་ཡག་རེད། གཉིས་དེ་གཉིས་སྐྱོ་དོ་བདུན་དེ་གཉིས། ཨ་འོར་ཤ་ཕ་འདི་སི་རེད་ཤ། ཡིན་ནའི་ཡང་སོ་གྲལ་འགྲིག་པོ་ཨོ་སི་རེད་ཤ་དོ་ཡང་། དོ་ཞིམ་པའི་ཆ་ཚང་གྲལ་འགྲིག་ཅིང་གཉིས་དེ་གཉིས་སྐྱོ་སྐྱོ་མི་འདུག་ག་གཉིས་དེ་ཐག་ཐག་མགྱོགས་འདི་སྐྱོ་མི་འདུག་མགྱོགས་འདི་སྐྱོ་མི་འདུག་ད་འདི་སི་ཡག་པོ་ཅིག་དེ་མགྱོགས་འདི་སྐྱོ་མི་འདུག་འདི་ད་འདི། འདི་ཁ་ཐུག་བྱས་སོང་དོ། འདི་དེ་འདི་ཤ་འདི་ཤ། མགྱོགས་པོ་བྱས་ན་དོ། ག་ཚོད་ལྟ་བ་རེད་འདོ། དོ། ལོ་གཅིག་ཏོག་ས་ང་ད་ལྟ་ཟླ་བ་གཅིག་དང་གཟའ་འཁོར་གཉིས་ཙམ་འགྲོ། ཟླ་བ་གཅིག་རྗེས་ཀྱི་འགྱུར་ལྡོག་བྱས་ན་ཐེ་ཚ་བྱང་ནས། ཟླ་བ་གསུམ་ཙམ་ཅིག་བོད་དུ་བྱས་བྱས་འགྲོ་གི་བྱས་པ། དེ་གའི་སྤུ་གུ་ལ་སྤུ་གུ་དོ་ཚོ་ཆུང་དུས་ནས་ཆུང་དུས་ནས་རེད་ཤག་རེད། ཆ་ཚང་ཁོ་ཏོ་དོ་ཨ། རེད་ཤག་སྤྱིར་བཏང་ཡིན་ན་ཆ་ཚང་ཙམ་ཅིག་རེད་ཤག་རེད་དོ་ཨ་ཅག་ཆ་ཚང་ཤག་ཆ་ཚང་དག་གི། 90%ཙམ་ཞིག་བས་འདུག་ཤག་དེ་འདྲ་ད་ལྟ་བྱས་ཙང་ང་ལྟོ་དང་འདྲ་མེད་པས། འདྲ་ལམ་ཟ་ཁོར་ཟ་ཁོར་འཐུང་མི་འདུག་ལྟོ་ཅི་ཟེར་བ་ཆུ་ཚོད་ཕྱེད་ཀ་ཙམ་བཀྲུས་དགོས་ཀྱི། འདི་སིང་ཏོག་ལས་འགྲོ་མ་རེད་པས། རེད་རེད་རེད། འོ་དེ། རེད་སྙིང་རྗེ། 那对，孩子对面直播间从1400掉到800了，我们都是错，想跟都是自己聊聊。没事没事。 ཁྱོད་མ་རེད་ཁྱོད་མ་རེད་ཁྱོད་མ་རེད། མི་ད་ང་གཉིས་རྟག་པར་བཤད་ཡོད་མ་རེད། འོ་དེ། རིང་ཐེངས་མ་དང་པོ་མ་རེད་པས། དེ་ཚོ་རང་ཨ་ནི་对啊。 ཨོ་རྒྱུན་རིང་ཙི་བཤད་ན་ཁྱོད་མ་རེད་ད་ཁྱོད་མ་རེད་ད། ཁྱོད་མ་རེད་ང་རྟག་པར་ཐད་གཏོང་བྱེད་དགོས་རེད། ང་རང་གཅིག་པོ་བཤད་ཡ་དེ་ནི་རྟག་པར་བྱེད་དགོས་རེད་ཁྱོད་མ། འདིར་སྐད་གྲགས་ཆེན་མང་པོ་རེད་འདུག་ད། ཨ་ཅག་ལ་དགའ་བོ་ཡོད་ལ་ཡང་ཨ་ཅག་གི་རོགས་པའི་འོག་ལ་ཡང་འདྲ་འདྲ་མི་འདྲ་ལ་ད་ཡང་ད་ལྟ་ཡིན་རང་སོ་སོ་ཨ་ཅག་ཏུ་རེ་དགའ་བོ་ཡོད་ལ་ལབ་ར། ཡང་ཨ་ཅག་ལ་ད་ང་ངོ་ཤེས་འདོད་འདུག་ཡང་ང་སྡུག་པོ་འདྲ་ལ་འདྲ་ན་རང་ངོ་ནས་ཨ་ཅག